ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། སངས་རྒྱས་ཁྱོད་ལ་ཕྱག་འཚལ་ལོ། ཤིང་ང་ར་ཆེན་པོ་དགྲ་ཡི་ནང་། སེམས་ཅན་སྡུག་བསྔལ་ཐམས་ཅད་སྐྱོབ། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། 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 ཨོ་ད་དགེ་བཀྲ་ཤིས་དོན་གྲུབ་གཙོས་པའི་ག་ཟེར་རེད། སློབ་མ་ཚང་མ་ལ་དགོས་མེད་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ད་རྣམ་པ་ཚོ་ཚང་མ་སྐུ་གཟུགས་བདེ་པོ། ད་ང་ཚོ་དེ་རིང་གྲུབ་མཐའ་རིན་ཆེན་ཕྲེང་བ་འཆད་ཁྲིད་བྱེད་པའི་དུས་ཚིགས་དེ་འཁེལ་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་ངས་མུ་མཐུད་ནས་འདུག་བྱས་ནས་མར་ཞུ་ཡ་བྱས། ཨ་ནི་རྣམ་པ་ཚོ་ཐུགས་ལྷོད་པོ་བྱས་ནས་གསན་གནང་། ད་ང་ཚོ་དེ་རིང་འཆད་ཁྲིད་བྱེད་ཡ་དེ་བློ་རིག་ཆགས་བསྡད་ཡོད་རེད་པ། ད་བློ་རིག་གི་ནང་ནས་ཁ་སང་སྔོན་མ་གོང་ལ་ཞུ་ཡ་དེ་ག་རེ་ཞུས་ཡོད་རེད་ཟེར་ན། ཁ་སང་སྔོན་མ་གོང་ལ་ཞུ་ཡ་དེ་ནི་ག་རེ་ཟེར་དགོས་རེད། ཡུལ་ཅན་གྱི་ག་རེ་ཟེར་ད་མཚན་ཉིད་ཀྱི་སྐོར་དེ། མཚན་ཉིད་དུ་དབྱེ་བའི་སྐོར་དེ། ཨ་ནི་ག་རེ་ཟེར། བློ་གི་ལ་སྒྲ་མེད་མཁན་དུ་ཆགས་སོང་། ད་གོ་གི་འདུག་གོ་གི་འདུག་ག་ན། ཁ་སང་སྔོན་མ་ང་ཚོ་ད་འདི་ཡན་ཆད་ཀྱི་འཆད་ཁྲིད་དེ་ནང་ལ་ད་གཙོ་བོ་ག་རེ་ཕྱིན་པ་རེད་ཟེར་ན། ཨ་ནི་བློ་རིག་བདུན་གྱི་ནང་ནས་ད་ཡུལ་ཅན་གྱི་མཚན་ཉིད་དེ་ཞིབ་ཚགས་པོ་བྱས་ནས་ཕྱིན་ཡོད་རེད། ཨ་ནི་དེ་དང་མཉམ་དུ་ག་རེ་ཟེར་ད་ཡུལ་ཅན་གྱི་དབྱེ་བ་བཞག་སྟངས་སྐོར་དེ་ཡང་ཨ་ནི་འདི་ཅིག་གོང་ལ་འགྲོ་ཡོད་རེད། དེ་ནས་ད་ག་རེ་ཟེར་རེད། དབྱེ་བ་བཞག་འོང་དུས་ཙང་ནས། ག་རེ་ཟེར་ད། ང་ཚོ་ད་ལྟ་འཆད་ཁྲིད་བྱེད་བཞིན་པའི་གི་བློ་རིག་འདི་ནང་ལ་དབྱེ་བ་དེ་ལ་དབྱེ་བ་གསུམ་བཞག་འདུག་བ། དེ་ནས་དབྱེ་བ་གསུམ་བཞག་གི་ཡོད་དུས་ཙང་ནས་ད་དབྱེ་བ་གསུམ་པོ་དེ་གི་ད་ཁོ་ཚད་གཞི་འདྲ་བོ་དེ་འདི་འདྲ་བཞག་ཡོད་རེད། ད་དང་པོ་དེ་རེད། ད་རྒྱུ་མཚན་མེད་པའི་ཡིད་ཆེས་དེ་རེད། ད་རྒྱུ་མཚན་མེད་པའི་ཡིད་ཆེས་དེ། ཨ་ནི་རྒྱུ་མཚན་གང་ཡང་མེད་པ་ཨ་ནི་སྒྲ་མི་རྟག་སྙམ་པའི་བློ་ལྟ་བུ་དེ་རེད། ད་རྒྱུ་མཚན་གང་ཡང་མེད་པ། རྒྱུ་མཚན་ཡང་དག་དང་ལྟར་སྣང་གང་ལྟར་ཀྱང་རྒྱུ་མཚན་གང་ཡང་མ་བཟུང་བའི་ཐོག་ནས། ཁོ་རང་ཨ་ནི་སེམས་ཀྱི་གཏིང་ནས་ག་རེ་ཟེར་རེད། སྒྲ་དེ་མི་རྟག་པ་ཡིན་ཟེར་ཡ་གི་ད། སོ་སོའི་ངོས་ནས་ད་བློ་ཐག་ཆོད་པ་དེ་རེད། ཏན་ཏན་ཡིན་ཟེར་ཡ་དེ་རེད། ད་དོགས་པ་མེད་པའི་ཐོག་ནས་ཨ་ནི་མཐའ་གཅིག་ཏུ་འཛིན་བསྡད་ཡ་དེ་ལ། རྒྱུ་མཚན་མེད་པའི་ཡིད་ཆེས་ཆགས་བསྡད་པ་རེད། ད་རྒྱུ་མཚན་མ་ངེས་པའི་ཡིད་ཆེས་ཟེར་ཡ་དེ་ག་རེ་ཆགས་བསྡད་འདུག་ཟེར་ན། འདི་ནང་ལ་མར་བཞག་དུས་སྐབས་ལ། རྒྱུ་མཚན་མ་ངེས་པའི་ཡིད་ཆེས་དེ་ཨ་ནི། སྒྲ་བྱས་པ་དང་བྱས་ན་མི་རྟག་པའི་ཁྱབ་པ་མ་ངེས་པའི། མ་ངེས་པ་ཨ་ནི་བྱས་པའི་རྟགས་ལ་སྒྲ་མི་རྟག་སྙམ་པའི་བློ་དེ། ད་འདི་གི་རྒྱུ་མཚན་མ་ངེས་ཟེར་ཡ་དེ། འདི་ནང་ལ་ད་ང་ཚོ་བློ་རིག་ནང་ལ་བཤད་བསྡད་པའི་རྒྱུ་མཚན་མ་ངེས་པའི་ཡིད་ཆེས་བཞག་སྟངས་དེ་དང་། དེ་ནས་བློ་རིག་གཞན་པའི་གི་ནང་ལ་ཡིད་ཆེས་ཀྱི་དབྱེ་བ་ལྔ་བཞག་འོང་དུས་སྐབས་ལ་དེ་ནང་ལ་རྒྱུ་མཚན་མ་ངེས་པའི་ཡིད་ཆེས་བཞག་སྟངས་གཉིས་པོ་དེ་གོ་བ་ལེན་སྟངས་ཏོག་ཙམ་མི་འདྲ་བ་ཡོད་རེད། ཨ་ལས་དང་པོ་འདི་ནང་བཞག་དེ། ཨ་ནི་སྒྲ་བྱས་པ་དང་བྱས་ན་མི་རྟག་པའི་ཁྱབ་པ་མ་ངེས་པ་བྱས་པའི་རྟགས་ལ་སྒྲ་མི་རྟག་སྙམ་པའི་བློ་དེ་རེད། ད་གསུམ་པ་ཨ་ནི་རྒྱུ་མཚན་ལྟར་སྣང་བརྟེན་པའི་ཡིད་ཆེས་ཟེར་ཡ་དེ་གཞལ་བྱའི་རྟགས་ལ་སྒྲ་མི་རྟག་སྙམ་པའི་བློ་དེ་དེ་འགྲིག་གི་འདུག་འོ་དེ་གསུམ་པོ་དེ། ད་གིན་ང་ཚོ་བློ་རིག་འདི་ནང་ལ་ཡོད་བསྡད་པའི་གི་ད་ཡིད་ཆེས་ཀྱི་དབྱེ་བ་གསུམ་པོ་དེ་ཆགས་བསྡད་པ་རེད། ཨ་ནི་གསུམ་པ་དེ། ད་གསུམ་པ་དེ་ག་རེ་རེད་ཟེར་ན། གཞལ་བྱའི་རྟགས་ལ་སྒྲ་མི་རྟག་སྙམ་པའི་བློ་ལྟ་བུ་དེ་རྒྱུ་མཚན་ལྟར་སྣང་ལ་བརྟེན་པའི་ཡིད་ཆེས། རྒྱུ་མཚན་ལྟར་སྣང་ལ་བརྟེན་པའི་ཡིད་ཆེས་བཞག་ཡོད་རེད། གསུམ་པ་དེ། གསུམ་པ་དེ་རྒྱུ་མཚན་ལྟར་སྣང་ལ་བརྟེན་པའི་ཡིད་ཆེས་བྱས། དེ་ནས་ད་ཐ་མ་ད་ལྟ་ང་ཚོ་འདི་ནང་བཞག་པའི་ང་ཚོ་བློ་རིག་ནང་བཞག་པའི་རྒྱུ་མཚན་ལྟར་སྣང་ལ་བརྟེན་པའི་ཡིད་ཆེས་ཟེར་ཡ་དེ་ཕ་གི་ནམ་རྒྱུན་ཡིད་ཆེས་ཀྱི་དབྱེ་བ་ལྔ་བཞག་འོང་དུས་སྐབས་ལ་ཡོད་མ་རེད། རྒྱུ་མཚན་ལྟར་སྣང་ལ་བརྟེན་པའི་ཡིད་ཆེས་ཟེར་ཡ་དེ་གི་མིང་ཚིག་དེ་ཐོན་གི་མ་རེད། དེ་འདྲའི་ཐ་སྙད་ཐོན་གི་མ་རེད། དེ་ནས་ད་ག་རེ་ཟེར་དགོས་རེད། ཡིད་ཆེས་ཀྱི་དབྱེ་བ་ལྔ་བཞག་འོང་དུས་ཙང་ནི། འདུག་ཟེར་ད། ད་ཡིད་ཆེས་ཀྱི་དབྱེ་བ་ལྔ་བཞག་འོང་དུས་སྐབས་ལ། ག་རེ་ཟེར་དགོས་རེད། དང་པོ་ག་རེ་ཡོད་རེད་ཟེར་ན། རྒྱུ་མཚན་འགལ་བའི་ཡིད་ཆེས་ཟེར་ཡ་ཅིག་ཡོད་རེད་བ། རྒྱུ་མཚན་འགལ་བའི་ཡིད་ཆེས་ཟེར་ཡ་དེ་ཨ་ནི། ང་ཚོ་རྗེས་མ་ད་བློ་རིག་གི་ནང་ལ། རྗེས་མ་རྟགས་རིགས་ཀྱི་ནང་ལ། རྗེས་མ་རྟགས་རིགས་ཀྱི་ནང་ལ། ང་ཚོ་གཏན་ཚིགས་ལྟར་སྣང་ཅིག་ཡོད་རེད་བ། གཏན་ཚིགས་ལྟར་སྣང་དེ་ལ། གཏན་ཚིགས་གསུམ་བཞག་གི་རེད། ག་རེ་ཟེར་ན། འགལ་རྟགས་ཟེར་ཡ་གཅིག་དང་། ཨ་ནི་མ་ངེས་པའི་རྟགས་ཟེར་ཡ་གཅིག་དང་མ་གྲུབ་པའི་རྟགས་ཟེར་ཡ་གཅིག་གསུམ། གཏན་ཚིགས་ལྟར་སྣང་ལ་གཏན་ཚིགས་ཡང་དག་དང་ལྟར་སྣང་གཉིས་བྱས། གཏན་ཚིགས་ལྟར་སྣང་དེ་ལ་ག་རེ་ཡོད་རེད་པས་ཟེར་ན་གཏན་ཚིགས་གསུམ་བཞག་གི་རེད། གསུམ་དེ་ག་རེ་ཟེར་ན། འགལ་རྟགས། ཨ་ནི་མ་ངེས་པའི་རྟགས། ཨ་ནི་མ་གྲུབ་པའི་རྟགས་བྱས་ནས་གསུམ་བཞག་འོང་དུས་སྐབས་ལ། ད་གིན་འདི་ནང་ལ་ང་ཚོ་ཡིད་ཆེས་ཀྱི་དབྱེ་བ་ལྔ་བཞག་འོང་དུས་སྐབས་ལ་ལྔ་གི་ནང་ནས། རྒྱུ་མཚན་འགལ་བའི་ཡིད་བྱེད་ཟེར་ཡ་དེ་གཙོ་བོ་དེ། འགལ་རྟགས་ལ་བརྟེན་པའི་ཡིད་བྱེད་དེ་ཆགས་བསྡད་ཡོད་རེད། འགལ་རྟགས་ལ་བརྟེན་པའི་ཡིད་བྱེད་དེ། ད་ལྟ་ལྔ་གི་ནང་ནས་ག་སོ་རྒྱུ་མཚན་མ་ངེས་པའི་ཡིད་བྱེད་ཟེར་ཡ་དེ་གཙོ་བོ་དེ། མ་ངེས་པའི་རྟགས་ལ་བརྟེན་པའི་ཡིད་བྱེད་དེ་རེད། མ་ངེས་པའི་རྟགས་ལ་བརྟེན་པའི་ཡིད་བྱེད་དེ་རེད། ཨ་ནི་རྒྱུ་མཚན་མ་གྲུབ་པའི་ཡིད་བྱེད་ཟེར་ཡ་དེ་གཙོ་བོ་དེ་མ་གྲུབ་པའི་རྟགས། བྱས་ཙང་ང་ཚོ་རྟགས་རིགས་ཀྱི་ནང་ལ་ག་རེ་ཟེར་དགོས་རེད། ང་ཚོ་འགལ་མ་ངེས་མ་གྲུབ་པའི་གཏན་ཚིགས་གསུམ་ཡོད་རེད་བ། གཏན་ཚིགས་གསུམ་པོ་དེ་འདྲའི་གཅིག་གི་རྟགས་ལ་བརྟེན་པའི་ཡིད་བྱེད་གསུམ་པོ་དེ་ལ། ད་གིན་ཡིད་བྱེད་ཀྱི་དབྱེ་བ་ལྔ་བཞག་འོང་དུས་སྐབས་ལ་དེ་ནི་རྒྱུ་མཚན་འགལ་བའི་ཡིད་བྱེད་དང་རྒྱུ་མཚན་མ་ངེས་པའི་ཡིད་བྱེད་དང་རྒྱུ་མཚན་མ་གྲུབ་པའི་ཡིད་བྱེད་ཟེར་ནས་དེ་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་མ་གྲུབ་པ་ལ་ཡང་གཅིག་པ་རེད་ལ། ད་མ་གྲུབ་པའི་རྒྱུ་མཚན་མ་གྲུབ་པའི་ཡིད་བྱེད་ཟེར་ཡ་དེ་ཕ་གི་དེ་གཙོ་བོ་དེ་ཨ་ནི་གཏན་ཚིགས་རྟགས་སྣང་གསུམ་གྱི་ནང་ནས་མ་གྲུབ་པའི་རྟགས་ལ་བརྟེན་པའི་ཡིད་བྱེད་དེ་རེད། བྱས་ཙང་ད་དེ་འདྲའི་ཟེར་ཡོང་དུས་སྐབས་ལ་དེ་འདྲའི་ཟེར་ཡོང་དུས་སྐབས་ལ་ད་དེ་འདྲའི་ཟེར་ཡོང་དུས་སྐབས་ལ་དེ་ནི་ད་ཕ་གི་འགལ་རྟགས་དང་མ་ངེས་པའི་གཏན་ཚིགས་དང་མ་གྲུབ་པའི་གཏན་ཚིགས་ཟེར་ཡ་དེ་ལ་ཆ་རྐྱེན་མང་པོ་ཚང་དགོས་རེད། དེ་ག་ཟེ་ཁོ་ནི་ཁྱབ་པ་འགལ་བ་ཙམ་མ་རེད། ཁྱབ་པ་མ་ངེས་པ་ཙམ་མ་རེད། ཁོ་འགལ་རྟགས་དང་མ་ངེས་པའི་གཏན་ཚིགས་དང་མ་གྲུབ་པའི་གཏན་ཚིགས་ཟེར་ཡ་དེ་ལ་རྒྱུ་མཚན་འདྲ་མི་འདྲ་མང་པོ་ཚང་དགོས་རེད། དེ་རྗེས་མ་ང་ཚོ་རྟགས་རིགས་ནང་ལ་ཡོང་གི་རེད། དེ་ཞུ་ཡ་གཅིག་བྱས་པ། ད་ད་གིན་ཡིད་བྱེད་ཀྱི་དབྱེ་བ་ལྔ་གི་ནང་ནས། རྒྱུ་མཚན་མ་ངེས་པའི་ཡིད་བྱེད་ཟེར་ཡ་དེ་ད་གིན་ཞུས་པ་ནང་བཞིན་མ་ངེས་པའི་རྟགས་ལ་བརྟེན་པའི་ཡིད་བྱེད་དེ་ཆགས་འདུག་བ། ད་ལྟ་ང་ཚོ་བློ་རིག་ནང་ལ་ཡོད་བསྡད་པའི་ང་ཚོ་ད་ལྟ་ཕྱི་བཞག་གི་བློ་རིག་འདི་ནང་ཡོད་བསྡད་པའི་རྒྱུ་མཚན་མ་ངེས་པའི་ཡིད་བྱེད་དེ་དེ་མ་རེད། རྒྱུ་མཚན་མ་ངེས་པའི་ཡིད་བྱེད་དེ་འདི་ནང་ལ་རྒྱུ་མཚན་མ་ངེས་པའི་ཡིད་བྱེད་ཟེར་ཏེ་རྒྱུ་མཚན་དེ་ཡོད་རེད། དེ་ཡིན་ན་གང་ཟག་ཁོ་རང་གིས་མ་ངེས་པའི་དོན་དག་ལ་གོ་དགོས་རེད་ཟེར་འདི། རྒྱུ་མཚན་ཡོད་རེད། ཡིན་ན་རྒྱུ་མཚན་དོན་ལ་རྒྱུ་མཚན་དེ་རྒྱུ་མཚན་ཡང་དག་ཆགས་བསྡད་ཡོད་རེད། དེ་ན་གང་ཟག་ཁོ་རང་གིས་ངེས་མ་ཐུབ་པ་ཡིན་ཙང་ཁོ་ཨ་ནི་རྒྱུ་མཚན་ལྟར་སྣང་ཆགས་སོང་རེད་པ། རྒྱུ་མཚན་ལྟར་སྣང་ཆགས་སོང་རེད་པ། དཔེར་ན་ཆ་བཞག་ན་ད་གིན་འདི་ནང་བཞག་འོང་དུས་སྐབས་ལ་སྒྲ་བྱས་པ་དང་བྱས་ན་མི་རྟག་པའི་ཁྱབ་པ་མ་ངེས་པ་ཨ་ནི་བྱས་པའི་རྟགས་ལས་སྒྲ་མི་རྟག་ཟེར་དུས། ཨ་ནི་བྱས་པའི་རྟགས་ལས་སྒྲ་མི་རྟག་ཟེར་དུས་སྐབས་ལ་དེ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ཡ། སྒྲ་མི་རྟག་པ་རེད་ཤག་ག་རེ་ཟེར་ན་བྱས་པ་རེད་ཤག་ཟེར་ཡ་དེ། ཡིན་ན་ཡང་གང་ཟག་ཁོ་རང་གིས་སྒྲ་བྱས་པ་ཡང་ངེས་མ་ཐུབ། བྱས་ན་མི་རྟག་པའི་ཁྱབ་པ་ཡང་ངེས་མ་ཐུབ་པ་ཡིན་ཙང་ནི། དོན་ལ་རྒྱུ་མཚན་ཡོད་རེད་དེ་ཡིན་ན་གང་ཟག་ཁོ་རང་གིས་ངེས་མ་ཐུབ་པ་དེ་ལ་རྒྱུ་མཚན་མ་ངེས་པའི་ཡིད་བྱེད་བཞག་ཡོད་རེད། འདི་རྒྱུ་མཚན་མ་ངེས་པའི་ཡིད་བྱེད་དེ་ང་ཚོ་ཡིད་བྱེད་ཀྱི་དབྱེ་བ་ལྔ་ཕྱེ་འོང་དུས་སྐབས་ལ་ཐ་མ་དེ་རེད། རྒྱུ་མཚན་ཡིད་དཔྱོད་གཏན་ལ་མ་ཕབ་པའི་ཡིད་བྱེད་ཟེར་ཡ་དེ་གཅིག་པ་རེད། དེ་འདྲ་ཡིན་ཙང་དེ་དོན་དག་སོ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 ་གི་གོ་བ་ལེན་སྟངས་ཀྱི་ཐོག་ལ་མ་འདྲ་བ་ཡོད་རེད། དགེ་བཀྲ་ཤིས་བསྟན་སྒྲོན། ད་ལྟ་དེ་ང་ཚོ་ད་ལྟ་བློ་རིག་ང་ཚོ་ཁྲིད་བཞག་གི་བློ་རིག་གི་བློ་དེབ་དེའི་ནང་ལ་ཡོད་བསྡད་པའི་ཡིད་བྱེད་ཀྱི་དབྱེ་བ་གསུམ་གྱི་ནང་ནས་རྒྱུ་མཚན་མ་ངེས་པའི་ཡིད་བྱེད་ཟེར་ཡ་དེའི་མ་ངེས་པ་དེ་ག་རེ་རེད་ཟེར་ན་ངས་ད་གིན་ཞུ་ཡ་དེ། དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དེ་ཁོ་རྒྱུ་མཚན་ཡོད་རེད། ཡིན་ནའི་གང་ཟག་ཁོ་རང་གིས་ངེས་མ་ཐུབ་པར་དེ་ལ་བྱ་དགོས་རེད། ཡིད་བྱེད་ཀྱི་དབྱེ་བ་ལྔ་ཕྱེ་བའི་ནང་ནས་ད་གིན་ཞུས་པའི་རྒྱུ་མཚན་མ་ངེས་པ་དེ་ད་གིན་མ་ངེས་པའི་རྟགས་ལ་བརྟེན་པའི་ཡིད་བྱེད་དེ་རེད། དེ་གཉིས་རྦད་དེ་ལོགས་ཀ་ཆགས་བསྡད་ཡོད་རེད་ཟེར། ད་དཔེ་ཡག་པོ་ཡོད་རེད། དེ་འདྲའི་བྱས་ན་ད་གཙང་མ་རུ་བཟོ་ན་ག་འདྲ་བཟོ་དགོས་རེད་ཟེར་ན། ད་གིན་ཡིད་བྱེད་ཀྱི་དབྱེ་བ་ལྔ་གི་ནང་ནས། ཨ་ནི་རྒྱུ་མཚན་འགལ་བའི་ཡིད་བྱེད་དང་རྒྱུ་མཚན་མ་ངེས་པའི་ཡིད་བྱེད་དང་རྒྱུ་མཚན་མ་གྲུབ་པའི་ཡིད་བྱེད་གསུམ་འདུག་བ། དེ་གསུམ་པོ་དེ་ད་གིན་ང་ཚོ་བློ་དེབ་ནང་ལ་ཡོད་བསྡད་པའི་བློ་རིག་གི་བློ་དེབ་འདི་ནང་ལ་ཡོད་བསྡད་པའི་ཡིད་བྱེད་ཀྱི་དབྱེ་བ་ནང་ལ་བསྡུ་ན་ག་པར་བསྡུ་དགོས། ཐ་མ་དེ་ནང་བསྡུ་དགོས་རེད། རྒྱུ་མཚན་ལྟར་སྣང་ལ་བརྟེན་པའི་ཡིད་བྱེད་ཟེར་དེ་ནང་བསྡུ་དགོས་རེད། ད་གིན་རྒྱུ་མཚན་འགལ་བའི་བློ་རིག་གི་དབྱེ་བ་ལྔ་ཕྱེ་དུས་སྐབས་ལ་རྒྱུ་མཚན་འགལ་བའི་ཡིད་བྱེད། རྒྱུ་མཚན་མ་ངེས་པའི་ཡིད་བྱེད། རྒྱུ་མཚན་མ་ངེས་མ་གྲུབ་པའི་ཡིད་བྱེད། འགལ་མ་ངེས་མ་གྲུབ་པའི་རྟགས་གསལ་ལ་བརྟེན་པའི་ཡིད་བྱེད་དེ། བློ་རིག་གི་དབྱེ་བ་གསུམ་འདི་ནང་སྐད་ཆ་བཤད་འོང་དུས་སྐབས་ལ་ཐ་མ་དེ་ནང་བསྡུ་དགོས། རྒྱུ་མཚན་ལྟར་སྣང་ལ་བརྟེན་པའི་ཡིད་བྱེད། དེ་རེད་སོང་ཨ། དེ་ནས་ཕ་གིའི་བློ་རིག་གི་དབྱེ་བ་ལྔ་ཡི་ནང་གི་དེ་གསལ་པོ་ཆགས་སོང་ཨ། ངས་དེ་ཞུས་ད་ད་ནོར་འགྲོ་ས་རེད། ཨ་ནི་ད་ཡིད་བྱེད་ཀྱི་དབྱེ་བ་ལྔ་ཕྱེ་བའི་ནང་ནས་ག་རེ་ཟེར་དགོས་རེད། རྒྱུ་མཚན་ཡོད་ཀྱང་གཏན་ལ་མ་ཕབ་པའི་ཡིད་བྱེད་ཅིག་ཡོད། ཐ་མ་དེ་རེད་ད་དེ། རྒྱུ་མཚན་ཡོད་ཀྱང་གཏན་ལ་མ་ཕབ་པའི་ཡིད་བྱེད་དེ། ཨ་ནི་ད་ད་གིན་ཞུས་པ་ནང་བཞིན་བྱས་ནས། གསུམ་གྱི་ནང་ནས་ད་གིན་ད་ལྟ་ང་ཚོ་བཤད་ཚར་ལ་རྒྱུ་མཚན་མ་ངེས་པའི་ཡིད་བྱེད་དེ་རེད་འདུག་རྒྱུ་མཚན་ཡོད་ཀྱང་གཏན་ལ་མ་ཕབ་པའི་ཡིད་བྱེད་དེ་རྒྱུ་མཚན་མ་ངེས། གསུམ་གྱི་ནང་ནས་རྒྱུ་མཚན་མ་ངེས་པའི་ཡིད་བྱེད་དེ་རེད་དེ་འདུག་འོ་དེ་རེད། དེ་ནས་ད་ལྔ་གི་ནང་ནས་དང་པོ་རྒྱུ་མཚན་མེད་པའི་ཡིད་བྱེད་དེ་ནི་འདི་ནང་ལ་གསུམ་གྱི་ནང་རྒྱུ་མཚན་མེད་པའི་ཡིད་བྱེད་ཁོ་རང་གཅིག་པ་རེད། ད་དེ་གཉིས་དེ་འདྲའི་བྱེད་དུས་སྐབས་ལ་ད་འདི། དབྱེ་བ་དེ་ཕར་ཏོག་ཙམ་ཕྱེ་འོང་དུས་སྐབས་ལ་དབྱེ་བ་ཕྱེ་སྟངས་དེ་ལ་ཁོ་ཅིག་མང་ཉུང་གི་ཁྱད་པར་མ་གཏོགས་དོན་དག་ལ་དོན་དག་ཚུར་བསྡུས་འོང་དུས་སྐབས་ལ་གཅིག་པ་བྱས་ནས་འགྲིག་གི་རེད། ཨོ་ད་དེ་འདྲའི་བྱས་ནས་ད་དེ་འདྲའི་བྱས་ནས་དགོངས་པ་བཞེས་དགོས་རེད། ང་ཚོ་དཔེ་ཆ་སྦྱངས་ཟེར་དུས་ལྷག་པར་དུ་ཚད་མ་རིག་པ་ལ་སློབ་སྦྱོང་བྱེད་དུས། ཚད་མ་རིག་པ་ལ་སློབ་སྦྱོང་བྱེད་དུས་ཙམ་ནས་ག་རེ་ཟེར་དགོས་རེད། ཨ་ནི་ཅིག་རིགས་ལམ་གྱི་རྣམ་གཞག་གི་ཐོག་ལ་ཏོག་ཙམ་ཅིག་རྙོག་འཛིང་ཡོད་མཁན། དཀའ་ངལ་ཡོད་མཁན། ཏོག་ཙམ་ཅིག་ཁོ་འཁྲུལ་པོ་ཡོད་མཁན། དེ་གས་དེ་ངེས་པར་དུ་དགོངས་པ་བཞེས་ནས་ཨ་ནི། སོ་སོ་ཁོ་ཡང་ཡང་བསམ་བློ་བཏང་། ཡང་ཡང་བསམ་བློ་བཏང་། ཡང་ཡང་བསམ་བློ་བཏང་། དེ་འདྲ་བྱས་ནས་དགོངས་པ་བཞེས་དགོས་རེད་མ་གཏོགས། དེ་འདྲའི་གི་ཏོག་ཙམ་ཅིག་མགོ་རྙོག་པོ་ཅིག་ལ་ཐུག་འོང་དུས་སྐབས་ལ་དེ་གས་དེ་གཡུག་བཞག་པ་ཡིན་ན་ཨ་ནི་ད་ལྟ་ཁྱོད་རང་གིས་སྦྱངས་བཞག་ཆོག་གི་ཚད་མ་རིག་པའི་རིགས་ལམ་དེ་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད། དེ་འདྲའི་སྦྱང་བརྡར་སྤྲད་པ་ཡིན་ན་ནམ་ཞིག་གི་ཚེ་ན་ག་རེ་ཟེར་དགོས་རེད། ང་ཚོ་མི་འདྲ་དེ་མ་སོང་ན་ལུས་རྩལ་རྩེ་ཡག་དང་གཅིག་པ་འདྲ་བོ་ཆགས་བསྡད་ཡོད་རེད། མི་དང་པོ་ལུས་རྩལ་ཁྱོན་ནས་མ་རྩེ་མཁན་ཅིག་ཡིན་ན། ཁོའི་གཟུགས་པོ་དེ་གོ་རྟོགས་ཞེ་པོ་ཅིག་ཡོད་ར། རྟག་ཏུ་ཕའི་ལུས་རྩལ་རྩེ་བསྡད་མཁན་ཅིག་ནི་པ་རུ་ཅིག་གཟུགས་པོ་དེ་ཕའི་མཉེན་ཆས་འདྲ་ཅིག་དོན་ནས་པས། གང་ལ་བེད་སྤྱོད་བཏང་ན་ཡང་གང་ཅི་ཟེར་ནས་བསྒྱུར་ན་ཡང་བསྒྱུར་ཐུབ་ཡག་འདྲ་བོ་བཟོ་ཡ་ཡོད་ར། བཅུ་རིག་ག་བ་རྒྱ་རྒྱ་འདྲ་བོ་ཞིག་ཡོད་ར། དེ་ནང་བཞིན་བྱས་ནས་ང་ཚོ་ད་ལྟ་ཀླད་པ་དེ་ག་རེ་ཟེར་དགོས་རེད་པས། ག་རེ་ཟེར་དགོས་རེད། ཏོག་ཙམ་ཅིག་དོན་དག་མགོ་རྙོག་པོ་ཅིག་ལ་ཐུག་འོང་དུས་སྐབས་ལ་དེའི་ནང་གསེས་ཀྱི་དབྱེ་བ་དེ་ཕྱེ་མ་ཐུབ་པ་བྱས། དེ་འདྲ་ཡོང་གི་རེད། ད་ད་ལྟའི་ང་ཚོ་བཤད་བསྡད་པའི་བསྡུས་གྲྭ་དང་བློ་རིག་དང་རྟགས་རིགས་ཟེར་ཡག་འདི་ཚོ་གི་རིགས་ལམ་གྱི་རྣམ་གཞག་དེ་གས་དེ་ཏོག་ཙམ་རྙོག་འཛིང་འདུག་བ། མགོ་རྙོག་པོ་འདུག་བ། དེ་གས་དེ་མགོ་རྙོག་པོ་ལ་ཐུག་འོང་དུས་དེ་གཡུག་མ་བཞག་པ་བྱས། དེ་ངེས་པར་དུ་ད་དུང་དེའི་ཐོག་ལ་དཔེ་ལྷག་པར་དུ་དོ་སྣང་བྱས་ནས་བགྲོ་གླེང་བྱེད་ཡ། བསམ་བློ་བཏང་ཡ། དེ་འདྲས་བྱས་ན་ཨ་ནི་ཁྱོད་རང་གི་ཀླད་པ་སོགས་འདྲ་བོ་དེ་ཁྱོད་རང་གི་ཤེས་པ་དེ་དཔེ་ག་རེ་ཟེར་དགོས་རེད། ཅིག་སྦྱོང་བརྡར་འདྲ་བོ་ཅིག་ཐོབ་འོང་དུས་སྐབས་ལ་ཨ་ནི་དེའི་སྦྱོང་བརྡར་དེ་ཚད་འདྲ་བོ་ཅིག་སླེབས་ཀྱི་ཡོད་རེད། དེ་སླེབས་སོང་ན་ཨ་ནི་དངོས་གནས་དྲང་གནས་ཀྱི་དོན་དག་རྙོག་པོ་ག་འདྲ་ཅིག་ལ་ཐུག་སོང་ན་ཁྱོད་རང་གི་དཔེ་གཙང་མ་དཔེ་ག་རེ་ཟེར་དགོས་རེད། ང་ཚོ་དཔེ་ཞེ་པོ་ཅིག་གི་དཔེ་དབྱེ་བ་གཙང་མ་ཕྱེ་ཐུབ་མཁན་ཅིག་ཆགས་ཐུབ་ཀྱི་རེད། ཆགས་ཐུབ་ཀྱི་ཡོད་རེད། འོ་དེ་ཡིན་དུས་སྐབས་ལ་འདི་གས་དེ་ཏོག་ཙམ་མགོ་རྙོག་པོ་ཡོད་རེད། དེ་ཡིན་ན་ཡང་ངེས་པར་དུ་ཨ་ནི་གཡུག་མ་བཞག་པ་བྱས་ནས་ཁྱོད་རང་ཁྱེད་ཚོ་གནང་རོགས་བྱེད་ཟེར་དེ་ཞུ་ཡ་ཡིན་ད། ད་དེ་ཞུ་རྒྱུ་དེ་ལ་ག་རེ་ཡོད་རེད་ཟེར་ན། འདུག་གསུངས་འདུག་ད་ད་ལྟ་རྒྱ་ཡིག་གི་སློབ་དེབ་དེ་གི་ནང་ལ། ཨ་ནི་དེ་ལྟར་ཡང་རིགས་གཏེར་ལས་ལབ་འདུག་པས། ཡང་མིན་ན་དེ་ལྟར་ན་ཡང་རིགས་གཏེར་ལས་ཟེར་འདུག་དེ་ལྟར་ཡང་ཟེར་ཡ་རེད་ཤག་གི་ལ། ཨ་ནི་དེ་དང་གཅིག་པ་གཅིག་རིགས་གཏེར་ལས་ཟེར་ཡ་རེད་ཤག་同样的། ད་འདི་མ་རེད། ད་འདི་བ་ས་ལ་དེ་ལ་དེ་ལྟར་ན་ཡང་རེད། དེ་རྒན་བཀྲ་ཤིས་དོན་གྲུབ་ཀྱི་ཕྱག་ལ་ཡོད་པའི་སློབ་དེབ་བོད་ཡིག་ནང་ལ་དེ་མེད་ན་ཡང་དེ་ཡང་བཅུག་དགོས་རེད། དེ་ལྟར་ན་ཡང་རེད་མ་གཏོགས་དེ་ལྟར་ཡང་མ་རེད། ད་དེ་རྒྱུ་མཚན་ག་རེ་ཟེར་ན། དེ་ལྟར་ཡང་ཡིན་ན། ད་རིགས་གཏེར་གྱི་ཚིག་དེ་གོང་མའི་གི་རྒྱབ་རྟེན་རེད། གོང་མའི་གི་འགྲེལ་བཤད་རེད། དེ་ལྟར་ན་ཡང་ཟེར་ན། ཨ་ནི་གོང་མའི་གི་བཤད་བསྡད་པ་དེ་དང་རིགས་གཏེར་གཉིས་མི་འདྲ་བ་དེ་སྟོན་དགོས་པ་རེད། དེ་ཚིག་དེ་དེ་ལྟར་ན་ཡང་ཟེར་ཡ་དེ་གི་ཨ་ནི་སྔོན་མའི་གི་ཡིག་ཆའི་སྐོར་དེ་དེ་འདྲ་རེད། ཡིན་ན་ཡང་ད་རིགས་གཏེར་ནང་ལ་ཡང་གཞན་པ་ཅིག་བཤད་བཞག་ཟེར་ཡ་དེ་ག་སོ་རེད། མི་མཐུན་པའི་ཚིག་སྟོན་པའི་དོན་དག་དེ་ལ་དེ་ལྟར་ན་ཡང་རེད། འདི་དེ་ལྟར་ཡང་མ་རེད། ཨང་དེ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཁ་སང་ཞུས་པ་ནང་བཞིན་བྱས་ནས། རྗེ་བཙུན་ས་པཎ་གྱིས་དེ་ནི་ཚད་མ་རིགས་གཏེར་གྱིས་གཙོས་པའི་ད་ས་སྐྱ་པའི་གཞུང་ལུགས་མང་པོ་གི་ནང་ལ། དེ་ནི་ཡིད་དཔྱོད་བཞག་གི་མ་རེད། ཡིད་དཔྱོད་ཟེར་མཁན་དེ་ཁྱོན་ནས་ཁས་ལེན་གི་མ་རེད། བློ་རིག་བདུན་གྱི་ནང་ཡིད་དཔྱོད་ཟེར་ཡ་ཅིག་ཁས་ལེན་གྱི་ཡོད་མ་རེད། ཡིད་དཔྱོད་ཁས་མི་ལེན་པ་ཡིན་དུས་ཙང་ནས་ཨ་ནི་ག་རེ་ཟེར་དགོས་རེད་ད། རིགས་གཏེར་ཁོ་རང་གི་རང་འགྲེལ་ནང་ལ་ཡོད་རེད། འདི་ཁ་ཐུག་རང་འགྲེལ་གྱི་ནང་ལ་བྱས་པ་ཡིན་ན་ཡང་ཡིད་དཔྱོད་མི་བཞེད་གསུངས་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་འདིའི་ཚིག་དེ་ཡིད་དཔྱོད་མེད་པའི་འགྲེལ་བཤད་རེད་མ་གཏོགས་ཡིད་དཔྱོད་ཡོད་པའི་འགྲེལ་བཤད་མ་རེད། ད་ལྟ་ང་ཚོ་བློ་རིག་ནང་སྒྲུང་བྱ་འདུག་གི་ཚིག་དེ་ཡིད་དཔྱོད་ཁྱོན་ནས་མི་འདོད་པའི་འགྲེལ་བཤད་ཆགས་བསྡད་པ་རེད། ཡིད་དཔྱོད་མི་འདོད་པའི་འགྲེལ་བཤད་ཆགས་བསྡད་པ་རེད་མ་གཏོགས་ཡིད་དཔྱོད་ཡོད་པའི་འགྲེལ་བཤད་མ་རེད། ཡིད་དཔྱོད་ཡོད་པའི་འགྲེལ་བཤད་མ་རེད། དེ་འདྲ་ཡིན་ཙང་གོང་ལ་དེ་ནི་ཡིད་དཔྱོད་ཀྱི་མཚན་ཉིད་བཞག་ཡིད་དཔྱོད་ཀྱི་དབྱེ་བ་བཞག་ཚར་བ། ད་དེའི་གི་རྒྱབ་རྟེན་ལ་ག་རེ་ཟེར་ཡིད་དཔྱོད་ཁྱོན་ནས་མེད་མཁན་གྱི་གཞུང་ཞིག་སྒྲུངས་ན་འགྲོ་གི་མ་རེད་བ། རྦད་དེ་ཁོ་རང་འགལ་ཟླ་ཆགས་བསྡད་རེད་བ། དེ་འདྲ་ཡིན་ཙང་དེ་ནི་དེ་ལྟར་ཡང་མ་རེད། དེ་ལྟར་ན་ཡང་རེད། གོང་ལ་ཡིད་དཔྱོད་བཞག་ཡོད་རེད། ཡིད་དཔྱོད་ཀྱི་དབྱེ་བ་ཡང་བཞག་ཡོད་རེད། རེད་དེ་ཡིན་ན་ཡང་། ཨ་ནི་ས་པཎ་གྱི་ཚད་མ་རིགས་གཏེར་ལ་སོགས་པ་དེ་ཚོ་ནང་ལ་ཡིད་དཔྱོད་བཞག་གི་མ་རེད་ད་ཟེར་དེ་དེ་ན་རེད། ས་པཎ་མ་ཕེབས་པའི་གོང་གི་དཔེར་ན་ཆ་བཞག་ན། དེ་ནི་ཕྱྭ་པ་ཆོས་སེང་ལ་སོགས་པའི་ང་ཚོ་ད་ཚད་མ་རིག་པའི་གི་དེ་ནི་མཁས་པའི་དབང་པོ་དེ་གས་དེ་གི་ཡིད་དཔྱོད་བཞེད་ཀྱི་ཡོད་ར། ཡིད་དཔྱོད་བཞེད་ཀྱི་ཡོད་དུས་སྐབས་ལ་དེའི་སྔོན་ལ་ཡོད་པའི་ཡིད་དཔྱོད་ཀྱི་འདོད་པ་དེ་ད་ས་པཎ་གྱིས་བཀག་གི་ཡོད་རེད་དེ་ནང་ལ། ད་ས་པཎ་གྱིས་ག་འདྲ་བཀག་གི་ཡོད་རེད་ཟེར་ན། དེ་ལྟར་ན་ཡང་། རིགས་གཏེར་ནང་ལ་ཡིད་དཔྱོད་བཀག་ཡོད་རེད། ག་འདྲ་བཀག་ཡོད་རེད་ཟེར་ན། ད་འདི་ཚིག་དེ་ནང་འདི་གསུངས་འདུག་ཡིད་དཔྱོད་རྟགས་ལ་ལྟོས་མི་ལྟོས། དམ་བཅའ་གཙོ་ཡི་ཐེ་ཚོམ་གྱི། རྟགས་ལ་ལྟོས་ན་ཡང་དག་གོ། རྟགས་སྣང་གཙོ་ལས་འདའ་བ་མེད། ད་ག་འདྲ་སེ་བཀག་ཡོད་རེད་ཟེར་ན། ཡིད་དཔྱོད་ཟེར་ཡ་ཅིག་ཡོད་ན་ཟེར་བ་རེད་ད། ཡིད་དཔྱོད་ཟེར་ཡ་ཅིག་ཡོད་ན། ཡིད་དཔྱོད་ཟེར་ཡ་གི་བློ་རིག་གཞན་པ་ཅིག་ཡོད་ན། དེ་ཡིས་ནི། ག་རེ་ཟེར་དགོས་རེད། རྟགས་ལ་ལྟོས་མཁན་ཅིག་རེད། རྟགས་ལ་མི་ལྟོས་མཁན་ཅིག་རེད། དྲི་བ་གཉིས་བཀོད། རྟགས་ལ་མི་ལྟོས་མཁན་ཅིག་ཡིན་ན་ནི། ཨ་ནི། ཐེ་ཚོམ་རེད་མ་གཏོགས་ཅིག་གི་ཐེ་ཚོམ་ལས་གཞན་ཡོད་མ་རེད། ཐེ་ཚོམ་ཆགས་འགྲོ་གི་རེད། ག་རེ་ཟེར་དམ་བཅའ་ཙམ་ཡི་ཐེ་ཚོམ་གྱི་ཟེར་དུས་སྐབས་ལ་རྟགས་ལ་མི་ལྟོས་པ་ཡིན་ན་ནི། ཡིད་ཆེས་ཟེར་ཡ་ཅིག་ད་འདི་འདྲ་རེད། ད་ཡིད་ཆེས་ཟེར་ཡ་ཅིག་ཡིད་ཆེས་ཟེར་ཡ་ཅིག་ཡོད་མ་རེད། བློ་རིག་ཟུར་དུ། ཡིད་ཆེས་ཟེར་ཡ་གི་བློ་རིག་ཟུར་པ་ཅིག་ཡོད་མ་རེད། གལ་སྲིད་ཡོད་པ་ཡིན་ན་དེ་བློ་དེ་རྟགས་ལ་ལྟོས་མཁན་ཅིག་རེད། མི་ལྟོས་མཁན་ཅིག་རེད། རྟགས་ལ་མི་ལྟོས་མཁན་ཅིག་ཡིན་ན་ཁོ་དམ་བཅའ་ཙམ་རེད། ཐེ་ཚོམ་མ་གཏོགས། ཐེ་ཚོམ་ལས་གཞན་མ་རེད། ཐེ་ཚོམ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་བློ་རིག་གཞན་པ་གང་ཡང་མ་རེད། ཐེ་ཚོམ་ཆགས་བསྡད་ཡོད་རེད། ད་རྟགས་ལ་ལྟོས་ན། དེ་ནི་རྟགས་ཡང་དག་ལ་ལྟོས་པ་གོ། རྟགས་ལྟར་སྣང་གསུམ་པོ་གང་རུང་ལ་ལྟོས་པ་དེ་མ་གཏོགས་འགྲོ་ས་མི་འདུག་འདུག་ཟེར་ནས་ཡིད་ཆེས་བཀག་པ་རེད། ཚིག་འདི་གི་དོན་དག་དེ། དེ་ནས་དེའི་རྗེས་ལ་དེ་གན་རྗེས་སུ་བྱས་སོ་བྱས་སོ། ག་རེ་ཟེར་དགོས་རེད། གལ་སྲིད་ད་རྟགས་ལ་ལྟོས་ན། ཡང་མིན་ན་རྟགས་ཡང་དག་ལ་ལྟོས་དགོས་རེད། རྟགས་ལྟར་སྣང་ལ་ལྟོས་ན་རྟགས་ལྟར་སྣང་གསུམ་པོ་གང་རུང་ལ་བརྟེན་པ་མ་གཏོགས་དེ་ལས་གཞན་ལྟོས་ས་ཅིག་ཡོད་མ་རེད། དེ་འདྲ་ཡིན་ཙང་རྟགས་ཡང་དག་ལ་བརྟེན་པའི་ཡིད་ཆེས་ཡོད་མ་རེད། རྟགས་ལྟར་སྣང་གསུམ་པོ་གང་རུང་ལ་བརྟེན་པའི་ཡིད་ཆེས་ཅིག་ཡོད་མ་རེད། དེ་འདྲ་ཡིན་ཙང་ཡིད་ཆེས་ཟེར་ཡ་ཅིག་མི་འདུག་ཟེར་ནས་ད་དོན་དག་འདྲ་པོ་དེ་འདི་འདི་བྱས་ན་དེ་རེད། ད་གལ་སྲིད་དེ་འདྲ་ཡིན་པ་ཡིན་ན་རེད་པ། ད་ང་ཚོ་སྐད་ཆ་དྲི་དགོས་རེད་པ། དཔེར་ན་ཆ་བཞག་ན། ཡིད་ཆེས་མི་བྱེད་པའི་དཔེར་ན་ཆ་བཞག་ན་ཨ་ནི། ག་རེ་ཟེར་དགོས་རེད། ད་ལྟ། ཡིད་ཆེས་མི་བྱེད་པའི་ད་དཔེར་ན་ས་ཆ་གི། ཨ་ནི་ག་རེ་ཟེར་དགོས་རེད། མཁས་པ་དེ་ཚོ་ལ་ཕར་སྐད་ཆ་དྲིས་ན། ཨ་ནི་དེ་འདྲ་ཡིན་ན། དཔེར་ན་ཆ་བཞག་ན་ང་ཚོ་འདི་འདྲ་བྱེད་ཡོད་རེད། ཚད་མས་མ་རྟོགས་པ་བྱས། དཔེར་ན་སེམས་ཀྱི་གཏིང་ནས་པའི་སྐྱེ་བ་སྔ་ཕྱི་པའི། སོ་སོའི་སེམས་ཀྱི་གཏིང་ནས་བློ་ཐག་ཆོད་པའི་ཐོག་ནས་ཡོད་བསམ་བསམ་ཅིག་ལས་རྒྱུ་འབྲས་ཡོད། ལས་འབྲས་ཡོད། སྐྱེ་བ་སྔ་ཕྱི་ཡོད་ཟེར་ཡག་གི་པའི། སེམས་ཀྱི་གཏིང་ནས་ཡིད་ཆེས་ཡོད་མཁན་ཅིག་ཡོད་རེད། དོགས་པ་མི་ཟ་མཁན་ཅིག་ཡོད་རེད། དེ་མེད་ཟེར་ཐུབ་ཀྱི་མ་རེད། དེ་ཡོད་པ་དེ་མྱོང་བས་གྲུབ་དགོས་རེད། ད་དེ་ང་ཚོ་མྱོང་བས་གྲུབ་ཀྱི་འདུག་དེ་འདྲ་ཅིག་ཡོད་རེད་པ། ད་དེ་ག་རེ་རེད་ཟེར་ནས་སྐད་ཆ་དྲིས་ན། དེ་བློ་དེ་མེད་ཁྱོན་ནས་ཟེར་གི་མ་རེད། ད་ལྟ་ང་ཚོ་ས་ཆ་གི་མཁས་པ་དག་གིས་གསུང་གི་ཡོད་མ་རེད། དེ་འདྲའི་བློ་ཅིག་ཡོད་ན་འོ་ན་དེ་བློ་དེ་ག་རེ་རེད་ཟེར་ནས་སྐད་ཆ་དྲིས་དུས། ད་ག་རེ་ཟེར་དགོས་རེད། ཡིད་ཆེས་མི་བྱེད་པའི་མཁས་པ་དེ་ཚོ་གིས་ལན་ག་རེ་རྒྱག་གི་ཡོད་རེད་ཟེར་ན། ཨོ་དེ་ཐེ་ཚོམ་རེད་ཟེར་གི་ཡོད་རེད་ད། ཨ་ནི་ཐེ་ཚོམ་ཡིན་ན་དོགས་པ་ཟ་གི་མི་འདུག་བ། ཡིན་ན་མིན་ན་ཟེར་དོགས་པ་དེ་སླེབས་གི་མི་འདུག་བ་ཟེར་ན། ཡིན་གཅིག་མིན་གཅིག་ཐེ་ཚོམ་ལ་ནི་དོགས་པ་མངོན་གྱུར་བ་དགོས་མ་རེད། དེ་འདྲ་ཡིན་ཙང་ཐེ་ཚོམ་ལ་གཉིས་ཕྱེ་བ་རེད་ད་ཁོང་ཚོ་གིས། ཐེ་ཚོམ་མངོན་གྱུར་བ་ཟེར་ཡ་གཅིག་དང་། བག་ཉལ་ཐེ་ཚོམ། བག་ལ་ཉལ་གྱི་ཐེ་ཚོམ། བ་ག་ཞ་བག་ལ་ཉལ། བག་ལ་ཉལ་གྱི་ཐེ་ཚོམ། དེ་འདྲ་བྱས་ནས་ཐེ་ཚོམ་གཉིས་ཕྱེ་བའི་ད་གིན་དཔེར་ན་ཆ་བཞག་ན། ད་ག་རེ་ཟེར་དགོས་རེད། ད་ལྟ་ང་རང་ཚོ་བཞག་པའི་ཡིད་ཆེས་དེ་ཁོང་ཚོ་གིས་བག་ཉལ་ཐེ་ཚོམ་ཡིན་ཟེར་གི་རེད། དེ་ཡིད་ཆེས་མ་རེད་ཟེར་གི་རེད། ཐེ་ཚོམ་རེད་ཟེར་གི་རེད། བག་ཉལ་ཐེ་ཚོམ་ཡིན་ཟེར་གི་རེད། ག་ཟེར་ན། ཁ་ཐུག་དེ་ལ་དོགས་པ་དེ་ཟ་ཡོད་མ་རེད་དེ། ཡིན་ནའི་ཁོ་རྒྱུ་མཚན་ཆེ་ཁོ་མེད་ཡ་ཡིན་ཙང་། ཡིན་རྒྱུ་པས་ག་ཟེར་རེད། བསམ་བློ་བཟང་ཅིག་བཏང་འོང་དུས་སྐབས་ལ་ལོ་ཚོད་ཁོ་རང་དོགས་པའི་མགོ་སླེབས་ཡོང་གི་རེད། དེ་འདྲ་ཡིན་ཙང་ཐེ་ཚོམ་དེ་ལ་ཡིན་གཅིག་མིན་གཅིག་པས་མངོན་གྱུར་གྱི་ཐོག་ནས་མཐའ་གཉིས་སུ་དོགས་པ་ཞིག་དགོས་ཀྱི་མ་རེད། འོ་ད་དེ་འདྲ་ལན་རྒྱག་དགོས་རེད། 那么他们的回答是什么呢？他们也认为这样的 སྔོན་ལ་དེ་མེད། སྔོན་ལ་དེ་མེད་ཟེར་གི་མ་རེད། དགེ་བཀྲ་ཤིས་དོན་གྲུབ་རེད་བ། སྔོན་ལ་དེ་མེད་ཟེར་གི་མ་རེད། དེ་ད་ང་ཚོ་མྱོང་བས་ཧ་གོ་གི་འདུག་ཨ། དེ་ཡིད་ཆེས་མི་བྱེད་པའི་དེ་ཚོ་ཡོད་མེད་ཟེར་གི་མ་རེད། ཡིན་ན་དེ་ཡོད་ན་ད་དེ་ག་རེ་རེད། ཡིད་ཆེས་མེད་ན་ག་རེ་རེད་ཟེར་ནས་སྐད་ཆ་དྲིས་ན། ད་ལྟ་འདི་ན་ལ་ཐེ་ཚོམ་མངོན་གྱུར་བ་ཟེར་དུས་སྐབས་ལ། ཀུན་གཞི་དང་མངོན་གྱུར་ཡིན་ངེས་ཀྱི་ཐེ་ཚོམ་དེ་ཟེར་གི་ཡོད་མ་རེད། ད་དེ་ཡང་ནོར་འགྲོ་ས་རེད། ངས་ཇི་ལྟར་དུ་ངེས་དེ། ཐེ་ཚོམ་མངོན་གྱུར་བ་ཟེར་དུས་ག་རེ་ཟེར་གོ། ཐེ་ཚོམ་མངོན་གྱུར་བ། ཐེ་ཚོམ་མངོན་གྱུར་བ་ཟེར་དུས། ད་ག་རེ་ཟེར་དགོས་རེད། དོགས་པ་དེ་དཔེ་གསལ་པོ་ཡོད་ངེས་དེ། ཁ་ཐུག་ཁོ་རང་དོགས་པ་ཟ་བསྡད་ངེས་དེ། དོགས་པ་ཁོ་རང་ཁ་ཐུག་ཟ་བསྡད་ངེས་དེ། དོགས་པ་ཁོ་རང་ཤུགས་ཆེན་པོ་ཁ་ཐུག་ཟ་བཞིན་པ་དེ་ལ་ཐེ་ཚོམ་མངོན་གྱུར་བ་ཟེར་གོ་ར། བག་ཉལ་ཟེར་དུས་སྐབས་ལ་ཁ་ཐུག་ཁོ་རང་དོགས་པ་དེ་ཟ་ཡོད་མ་རེད། ཁ་ཐུག་ཁོ་རང་ཡིན་ན་མིན་ན་ཟེར་བསམ་བློ་དེ་ཡོད་མ་རེད་དེ། འདི་ལ་དེ་ཡོད་རེད། འདི་ལ་དེ་འཇལ་ཆོག་ཆོག་ཆགས་བསྡད་ངེས་དེ། དེ་འདྲ་རེད་ཟེར་གོ་རེད། བག་ཉལ་ཐེ་ཚོམ་ཟེར། བྱས་ཙང་ད་ང་ཚོ་དེ་འདྲ་བྱས་ནས་བསམ་བློ་འཁོར་འོང་དུས་བྱས་ཙང་དེ་ནི་འགལ་བ་གང་ཡང་མི་འདུག་ཨ། ཁོ་ར་ས་ཆ་གི་དེ་ལ་ཡིད་ཆེས་མིང་བཏགས་ཡོད་མ་རེད། གཞན་པ་དེ་ཚོ་དེ་ལ་ཡིད་ཆེས་ཀྱི་མིང་གིས་བཏགས་ཡོད་རེད་མ་གཏོགས་དོན་དག་དོན་སྤྱི་བློ་ལ་འཆར་བསྡད་ཡ་དེ་ནི་གཉིས་ཀས་ཁས་ལེན་གྱི་འདུག་ཨ། ཨ་ནི་མིང་ཡིད་ཆེས་བཏགས་ན་མ་བཏགས་ན་ཡང་དེའི་ཁྱད་པར་གང་ཡང་མི་འདུག་ཨ། མིང་བཏགས་མ་བཏགས་པ་ཅིག་གི་ཐོག་ནས་འགལ་བ་འགྲོ་གི་མ་རེད་བ། ཁོ་དོན་སྤྱི་འཆར་བསྡད་པ་དེ་གི་དེ་ནི་དོན་སྤྱི་འཆར་བསྡད་པ་དེ་ནི་འདུག་བ། ད་ག་རང་ཚང་མས་ཁས་ལེན་གྱི་འདུག་བ། ད་དེ་ལ་རིགས་གཅིག་གི་མིང་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཡིད་ཆེས་བཏགས་དགོས་རེད། རིགས་གཅིག་གི་མིང་ཐེ་ཚོམ་བཏགས་དགོས་རེད། དེ་མིང་ག་རེ་བཏགས་ན་འདྲ་མ་བཏགས་ན་འདྲ་དོན་དག་དོན་ལ་ཁོ་དངོས་པོའི་གནས་ཚུལ་ལ་ག་རེ་ཡིན་ན་མཛུབ་གུ་བཙུགས་ས་དེ་ཡོད་དེ་ན་འགྲིག་བསྡད་ཡོད་ར། དེ་ཡིན་ཙང་དེ་འདྲའི་ཅིག་ནས་བསམ་བློ་བཏང་པ་ཡིན་ན་ཡང་ང་ཚོ་ཅིག་འགལ་བ་མེད་པ་འདྲ་པོ་དེ་འདྲའི་ཆགས་ཀྱི་ཡོད་རེད། དོན་དག་ལ་དོན་ལ་འགལ་བ་མེད་པ་ཆགས་ཀྱི་ཡོད་རེད། ད་ངས་དེ་ཟེར་གྱི་ཡོད་རེད་ད། ཡིད་ཆེས་བྱེད་པ་དང་མི་བྱེད་པའི་བར་མཚམས་ལ་འགལ་བ་གང་ཡང་ཡོད་མ་རེད་ཟེར་གྱི་ཡོད་རེད་ད། དེ་བློ་དེ་ནི་ཡོད་རེད། ཚང་མས་ཁས་ལེན་གྱི་ཡོད་རེད། ཡིན་ན་ཡང་མིང་བཏགས་འོང་དུས་སྐབས་ལ་འགའ་ཞིག་ཡིད་ཆེས་ཀྱི་མིང་གིས་བཏགས། འགའ་ཞིག་ཡིད་ཆེས་ཀྱི་མིང་གིས་མ་བཏགས། དེ་ཁྱད་པར་གང་ཡང་མི་འདུག་ཐེ་ཚོམ་གྱི་མིང་གིས་བཏགས། དེ་ཁྱད་པར་གང་ཡང་མི་འདུག་དེ་འདྲའི་བསམ་བློ་བཏང་པ་ཡིན་ན་དོན་དག་གི་ཐོག་ལ་འགལ་བ་གང་ཡང་ཡོད་མ་རེད་ཟེར། ཡིད་ཆེས་ལྡན་མི་ལྡན་གྱི་བར་མཚམས་ལ། ཡང་ང་ཚོ་ཧོབ་དེ་ཁ་ལྟ་དུས་སྐབས་ལ་ཨོ་གཅིག་གིས་ཡིད་ཆེས་བྱེད་ཀྱི་ཡོད་རེད། གཅིག་གིས་ཡིད་ཆེས་བྱེད་ཀྱི་ཡོད་མ་རེད་ཟེར་དུས་སྐབས་ལ། དོན་དག་གི་ཐོག་ལ་དཔེ་བློ་སྦྱོང་ཡག་པོ་མ་བྱས་ན་ཨ་ནི་ཁོ་དཔེ་རྦད་དེ་ཁོ་རང་ཚ་གྲང་ནང་བཞིན་གྱི་འགལ་བ་མེད་པ་སོ་སོ་གི་སྣང་བ་འཁོར་གྱི་རེད་པ། དེ་འདྲས་མ་རེད། འདུག་སེ་བྱས། ད་དེ་འདྲས་བྱས། ཡ་ད་དེ་གི་དེ་ཡན་ཆད་དེ་ང་ཚོ་ད་ཚན་པ་གཅིག་རྫོགས་འགྲོ་གི་ཡོད་རེད། དེ་ནི་ངས་ཁ་ཚུར་དེ་ཞུས་ཡིན་པ། ང་ཚོ་བློ་རིག་ནང་ལ་དེ་ནི་ཡིད་ཆེས་ཀྱི་མཚན་ཉིད་དེ་ལ་གཉིས་བཞག་ཡོད་རེད། ཡིད་ཆེས་ཀྱི་མཚན་ཉིད་གཉིས་བཞག་ཡོད་རེད། ཡིད་ཆེས་ཀྱི་མཚན་ཉིད་དང་པོ་དེ་ང་ཚོ་བློ་རིག་ཐོག་མར་སྦྱོང་མཁན་དེ་ཚོ་གིས་ཡག་པོ་གོ་ཐུབ་ཀྱི་རེད། དཔེ་ཡག་པོ་གོ་ཐུབ་ཀྱི་རེད། ང་ཚོ་གཞན་པ་སྦྱང་མ་མྱོང་མཁན་དེ་ཚོ་ཡིན་ན་གོ་ཐུབ་ཀྱི་རེད། ད་ཡིད་ཆེས་ཀྱི་མཚན་ཉིད་གཉིས་པ་དེ་ཏོག་ཙམ་ཅིག་ནི་ང་ཚོ་ཡོད། ཡིད་ཆེས་ཀྱི་མཚན་ཉིད་དང་པོ་དེ་ལས་ཏོག་ཙམ་ཅིག་ཕྲ་བ་ཡོད་རེད། ཏོག་ཙམ་ཅིག་གོ་ཁག་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་ཡིད་ཆེས་ཀྱི་མཚན་ཉིད་དང་པོ་དེ་ངས་ཁ་ཚུར་ཞུས་པ་ནང་བཞིན་བློ་རིག་མཛད་པ་པོ་ཁོ་རང་གིས་བཞག་འཇུག་རེད། ཡིད་ཆེས་ཀྱི་མཚན་ཉིད་གཉིས་པ་དེ་ནི་ང་ཚོ་བློ་རིག་འདི་མ་རྩོམ་པའི་གོང་གི་མཁས་པ་གཞན་གྱི་བློ་རིག་ནང་ལ་ཡོད་བསྡད་པ་དེ་ཆགས་བསྡད་ཡོད་རེད། ད་དེ་ག་རེ་རེད་ཟེར་ན་འདི་གོ་དེ་རེད། མཚན་ཉིད་ནི་ཅི་བཞག་འདུག་བ། ཡང་ན་མྱོང་བ་དང་གཏད་རྟགས་ཡང་དག་གང་ལ་ཡང་མ་བརྟེན་པ། རང་གི་འཇུག་ཡུལ་ལ་མ་འཁྲུལ་བའི་མཐའ་གཅིག་འཛིན་གྱི་དཔྱོད་ལྡན་མ་ཐོབ་པའི་ཞེན་རིག་ཟེར་ནས་གསུངས་པ་རེད། ཨོ་དེ་རེད་ད། མཚན་ཉིད་དེ། མཚན་ཉིད་གཉིས་པ་དེ་ཡིད་ཆེས་ཀྱི་མཚན་ཉིད་གཉིས་པ་དེ་དེ་རེད། དེ་ནས་མཚན་ཉིད་དེ་ད་ནང་གི་ཀློག་ཚར་ཡིན། རྒན་བཀྲ་ཤིས་བསྟན་འགྱུར་གྱིས་ཀློག་ཐུབ་ངེས་ལ། དེ་ནས་ད་འདིའི་མཚན་ཉིད་དེའི་ནང་ལ། དང་པོ་དང་པོ་དེ་ལ་མྱོང་བ་དང་གཏད་རྟགས་ཡང་དག་གང་ལ་ཡང་མ་བརྟེན་པ། མྱོང་བ་ལ་མ་བརྟེན་ཟེར་ཡ་ཞིག་འདུག་བ། ད་འདི་མྱོང་བ་ལ་མ་བརྟེན་ཟེར་ཡ་གི་མྱོང་བ་ལ་མ་བརྟེན་ཟེར་ཡ་གི་མྱོང་བ་དེ་མྱོང་བ་ག་འདྲ་ཅིག་རེད་ཟེར་ན། ཨ་ནི་མྱོང་བ་གསུམ་ཡོད་རེད། སྒོ་ཞུགས་ཀྱི་མྱོང་བ། སྒོ་ཞུགས་ཀྱི་མྱོང་བ་དེ་གཅིག་རེད། ཨ་ནི་ཁོ་རང་རིག་གི་མྱོང་བ་དེ་ང་ཚོ་ཡོད་རེད་བ། ནང་གི་རང་རིག་གི་ཁོ་རང་གི་ཡུལ་མྱོང་བྱ་གི་ཤེས་པ་དེ་མྱོང་གི་རེད་ཟེར་མྱོང་བ་ཅིག་ཡོད་རེད་བ། ཨ་ནི་ཡང་དེ་ཆེད་དུ་མ་འདྲེས་པའི་གསར་མྱོང་། དཔེར་ན་ཆ་བཞག་ན་ང་ཚོ་རྟོག་མེད་མངོན་སུམ་དུ་སོགས་ཀྱི་ཡང་ང་ཚོ་གཞུང་ལུགས་ཆེན་མོ་དུ་སོགས་ཡིད་མྱོང་ཟེར་གོ། དཔེར་ན་ཆ་བཞག་ན་རྟོག་མེད་མངོན་སུམ་དུ་སོགས་ཀྱི་དཔེ་དེ་གསལ་བ་སྣང་བ་འདི་ག་ལ་དེ་ལ་ཡང་མྱོང་ཡུལ་གྱི་ཐ་སྙད་བཏགས་ཡ་ཅིག་ཡོད་རེད། གང་ལྟར་ཀྱང་འདིའི་མྱོང་བ་དེ་མྱོང་བ་གསུམ་ཀ་མ་ཡིན་མཁན་ཅིག་དགོས་རེད། སྒོ་ཞུགས་ཀྱི་མྱོང་བ་ཡང་མ་ཡིན་མཁན་ཅིག་དགོས་རེད། སྒོ་ཞུགས་ཀྱི་མྱོང་བ་ལ་ཡང་མ་བརྟེན་མཁན་ཅིག་དགོས་རེད། རང་རིག་གི་མྱོང་བ་ལ་ཡང་མ་བརྟེན་མཁན་ཅིག་དགོས་རེད། དེ་བཞིན་དུ་མ་འདྲེས་པའི་གསར་མྱོང་ལ་ཡང་མ་བརྟེན་མཁན་ཅིག་དགོས་རེད། དེ་ནས་ངའི་ནང་ལ་ད་ག་རེ་ཟེར་དགོས་རེད། བྱས་ཙང་ཡིད་ཆེས་དེ་ལ་མྱོང་བ་རྣམ་པ་གསུམ་ཀ་ལ་མ་བརྟེན་མཁན་ཅིག་དགོས་རེད། ད་ངས་མྱོང་བ་རྣམ་པ་གསུམ་བཞག་དེ་ག་འདྲ་ཡིན་ཟེར་ན། དཔེར་ན་ཆ་བཞག་ན་ཚད་མའི་གི་གཞུང་ལུགས་དེ་ཚོ་ནང་ལ། དེ་ནི་སྒོ་ཞུགས་ཀྱི་ཡུལ་མཐོང་བ་དེ་ལ་ཡུལ་མྱོང་ཟེར་ཡ་དེ་འདྲའི་གི་ཐ་སྙད་དཔེ་མང་པོ་ཡོད་རེད། སྒོ་ཞུགས་ཀྱི་ཡུལ་མཐོང་བ་དེ་ལ་ཡུལ་རྟོགས་པ་དེ་ལ་ཡུལ་མྱོང་ཟེར། སྒོ་ཞུགས་ཀྱི། དེ་ནང་བཞིན་གྱི་ནི་རང་རིག་གི་མྱོང་ཟེར་དེ་ད་འདུག་བ། ཁ་སང་སྔས་མ་འགྲོ་སོང་བ་ང་ཚོ་ག་རེ་ཟེར་དགོས་རེད། བུམ་འཛིན་མིག་ཤེས་མྱོང་བྱེད་ཀྱི་རང་རིག་ཟེར་དེ་ག་ལ་མྱོང་བྱེད་ཟེར་ཡོད་དེ་ག་ལ་ཁོས་མྱོང་གི་རེད་བ། ཨ་ནི་ཡང་གཞུང་ལུགས་ཆེན་མོ་དེ་ཚོ་ནང་ལ་བྱས་ན། མངོན་སུམ་དང་དེ་འདྲའི་གི་རྟོག་མེད་ཀྱི་ཡུལ་གསལ་པོ་མཐོང་ཡ་དེ། ཡང་མྱོང་ཟེར་ཡ་དེ་འདྲའི་གི་ཐ་སྙད་བཏགས་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་ལ་ཡིད་ཆེས་དེ་ལ་ག་རེ་དགོས་རེད་ཟེར་ན་གསུམ་ཀ་ལ་མ་བརྟེན་མཁན་ཅིག་དགོས་རེད། ད་གསུམ་ཀ་ལ་མ་བརྟེན་མཁན་ཅིག་དགོས་རེད་ཟེར་དུས་སྐབས་ལ། ང་ཚོ་རང་རིག་གི་མྱོང་བ་དང་དེ་བཞིན་དུ་མ་འདྲེས་པའི་གསར་མྱོང་ལ་ད་དོགས་པ་ཡོད་མ་རེད། ག་རེ་ཟེར་ན་དེ་ལ་རྟོག་མེད་དགོས་རེད་བ། རང་རིག་གི་མྱོང་བ་དེ་ལ་མྱོང་མཁན་དེ་རང་རིག་དགོས་རེད། དེ་བཞིན་དུ་མ་འདྲེས་པའི་གསར་མྱོང་དེ་ལ་མྱོང་མཁན་དེ་ལ་རྟོག་མེད་ཅིག་དགོས་རེད་བ། ཡིད་ཆེས་ལ་རྟོག་པ་དགོས་དུས་སྐབས་ལ་དེ་གཉིས་ཏོག་ཙམ་དྲངས་འདུག་བ། ད་སྒོ་ཞུགས་ཀྱི་མྱོང་བ་ལ་མ་བརྟེན་ཟེར་དེ་ག་རེ་རེད་ཟེར་ན་ད་དེ་རེད་དང་པོ་དེ། ད་གིན་ཞུས་པ་ནང་བཞིན་བྱས་ནས་ཨ་ནི་ཁོ་དངོས་གནས་བྱས་ན་ད་རེད་བ། ཨ་ནི་དེ་བཞིན་དུ་མ་འདྲེས་པའི་གསར་མྱོང་ཟེར་ཡ་དེ་བཀག་ཚར་ན་རང་རིག་གི་མྱོང་བ་བཀག་བཀག་པ་རེད་བ། ག་རེ་ཟེར་ན་རང་རིག་ལ་རྟོག་མེད་དགོས་རེད་བ། ཡིན་ན་ཡང་འདི་ནང་ལ་གསུམ་བཞག་དེ་འདི། སྒོ་ཞུགས་ཀྱི་མྱོང་བ་དང་རང་རིག་གི་མྱོང་བ་དང་། དེ་བཞིན་དུ་མ་འདྲེས་པའི་གསར་མྱོང་ཟེར་ཡ་དེ་གསུམ་པོ་གི་ཐ་སྙད་དེ་རྦད་དེ་མི་འདྲ་བ་ཞིག་ནི་ང་རང་ཚོ་གཞུང་ལུགས་ནང་ལ་རྒྱ་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་ཆེད་མངགས་དེ་ག་རེ་ཟེར་དགོས་རེད། ཐ་སྙད་གསུམ་ཀ་ལོགས་སུ་བཞག་ནས་བཀག་པ་ཡིན་ས་རེད། མ་གཏོགས་དངོས་གནས་བྱས་ན་ད་ དོན་གཞན་དུ་མ་འདྲེས་པའི་གསར་མྱོང་བཀག་ཟེར་དེ་རང་རིག་གི་མྱོང་བ་བཀག་པ་རེད་བ། ག་ཟེར་ན་རང་རིག་ལ་རྟོག་མེད་དགོས་རེད། དོན་གཞན་དུ་མ་འདྲེས་པའི་གསར་མྱོང་ཡིན་པ་རེད་བ། ཡིན་ན་ཡང་ད་དེ་མྱོང་བ་རྣམ་པ་གསུམ་གྱི་མིང་དེ་པས་དོན་དག་དེ་པས་ཚད་མའི་གཞུང་ལུགས་དེ་ཚོ་ནང་ལ་མི་འདྲ་བ་ཡོད་དུས་ཨ་ནི་མྱོང་བ་རྣམ་པ་གསུམ་ཁོ་རང་ལོགས་ཀ་ཕྱེ་ནས་བཀག་ཡ། དེ་བྱས་ནས་ཏོག་ཙམ་གསལ་རུ་འགྲོ་ཐུབ་ཡོད་པ་ཡིན་ཙང་། དེ་ནས་ད་གོ་ཡུལ་གྱི་མྱོང་བ་ཟེར་དུས་སྐབས་ལ་དང་པོ་གོ་ཡུལ་ལ་རེད་བ། ད་གོ་ཡུལ་ལ་རྟོག་པ་དང་རྟོག་མེད་གཉིས་ཀ་ཡོད་རེད། གོ་ཡུལ་ལ་རྟོག་པ་དང་རྟོག་མེད་གཉིས་ཀ་བཞག་ཆོག་གི་རེད། དཔེར་ན་ཆ་བཞག་ན་ང་རང་ཚོ་སྔས་མ་སྐད་ཆ་བྱུང་བ། དཔེར་ན་ཆ་བཞག་ན་རྟོག་པའི་ངོ་བོ་བྱས་པའི་དཔེར་ན་ཞི་གནས། རྟོག་པའི་ངོ་བོ་བྱས་པའི་ལྷག་མཐོང་། དེ་ཚོ་ཡི་གོ་ཡུལ་ཆགས་བསྡད་ཡོད་རེད། རེད་བ། དཔེར་ན་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་ཅིག་མཐོང་ལམ་བར་ཆད་མེད་ལམ་དང་སྒོམ་ལམ་བར་ཆད་མེད་ལམ་ཟེར་ཡ་འདྲ་པོ་དང་མཐོང་ལམ་རྣམ་གྲོལ་ལམ་དང་སྒོམ་ལམ་རྣམ་གྲོལ་ལམ། རྣལ་འབྱོར་མངོན་སུམ་ཟེར་ཡ་འདྲ་པོ་དེ་ཚོ་ཡང་གོ་ཡུལ་རེད་དེ། རྟོག་མེད་གོ་ཡུལ་དེ་རེད་བ། ད་རྟོག་པའི་ངོ་བོ་བྱས་པའི་གོ་ཡུལ་དེ། ཨ་ནི་དཔེར་ན་ག་རེ་ཟེར་དགོས་རེད། ཅིག་རྟོག་པའི་ངོ་བོ་བྱས་པའི་ཞི་གནས་དང་ལྷག་མཐོང་། ཨ་ནི་དེ་ནང་བཞིན་བྱས་ནས་ང་ཚོ་ད་ཅིག་ཉན་ཐོས་དང་རང་རྒྱལ་གྱི་ལུགས་ལ་དང་པོ་ཞུགས་མཁན་འདྲ་པོ་ཡིན་ན་རྒན་བཀྲ་ཤིས་དོན་གྲུབ། ཨ་ནི་གང་ཟག་གི་བདག་མེད་རྟོགས་པའི་ང་ཚོ་དེ་ཡོད་བ། ཨ་ནི་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་གི་གནས་སྐབས་དེ་ལ་ཨ་ནི་གང་ཟག་གི་བདག་མེད་རྟོགས་པའི་གོ་ཡུལ་ཐོབ་དགོས་རེད་བ། དེ་གའི་ཡོངས་རྫོགས་རྟོག་པ་ཆགས་བསྡད་ཡོད་རེད། དེ་ནང་བཞིན་ཐེག་ཆེན་ལམ་དུ་དང་པོ་ཞུགས་མཁན་འདྲ་པོ་ཅིག་ཡིན་ན་སྟོང་ཉིད་རྟོགས་པའི་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ངོ་བོ་བྱས་པའི་གོ་ཡུལ་ཡོད་རེད། དེ་གའི་དེ་རྟོག་པ་ཆགས་བསྡད་ཡོད་རེད། དེ་གོ་ཡུལ་རྟོག་པ་ཡིན་མཁན་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་གོ་ཡུལ་དེ་ལ་ནི་རྟོག་པ་དང་རྟོག་མེད་གཉིས་ཀ་ཡོད་རེད། ད་དེའི་གནས་སྐབས་དེ་ལ་ད་སྟོང་ཉིད་རྟོགས་པའི་གོ་ཡུལ་ཡོད་རེད་ཟེར་ནས་ཡ་ས་ར་བ་གི་བཀྲ་ཤིས་དོན་གྲུབ་གོ་ཡུལ་ཡོད་རེད། ཨ་ནི་གཞན་པ་དེ་ཚོ་ལ་ཡང་མ་གི་སྦྱོར་ལམ་དྲོད་སོགས་བཞི་པོ་གི་གནས་སྐབས་དེ་ལ་ཡང་སྟོང་ནས་གང་ཟག་གི་བདག་མེད་རྟོགས་པའི་གོ་ཡུལ་ཡོད་རེད། དེ་གས་དེ་རྟོག་པ་རེད་ཟེར་ནས་ཡ་ས་ཡོད་ཟེར་ནས་ཡ་ས་རེད་ད། ད་མདོ་འདི་ནས་ཞུས་པ་ཡིན་ན། གོ་ཡུལ་གྱི་དེ་ནི་རྟོག་པ་ཡིན་ཚར་ཡི་གཞུག་གུ་ནི་གོ་ཡུལ་གྱི་རྟོག་པ་ཡིན་ན། ཨ་ནི་ཡུལ་རྟོགས་ན་འདྲ་མ་རྟོགས་ན་ད་ཡུལ་རྟོགས་པ་ཡིན་ན་ད་ཡིད་དཔྱོད་ཆགས་ཀྱི་མ་རེད་བ། ཡུལ་མ་རྟོགས་པའི་གོ་ཡུལ་གྱི་རྟོག་པ་ཡིན་ན་ཡང་ད་ཡིད་དཔྱོད་རེད་ཀྱི་མ་རེད་ཟེར་གྱི་རེད་ད། ཡུལ་མ་རྟོགས་པའི་གོ་ཡུལ་གྱི་རྟོག་པ་ཡིན་ན་ཡང་གང་ལྟར་ཀྱང་གོ་ཡུལ་ཆགས་ཚར་བའི་གཞུག་གུ་ནི། ཨ་ནི་འཇུག་ཡུལ་གཙོ་བོ་ཡོད་པའི་ཡུལ་མ་རྟོགས་པའི་གི་དེ་ནི་རྟོག་པ་ཡིན་ན་ཡང་ཡིད་དཔྱོད་ཆགས་ཀྱི་མ་རེད་ཟེར་གྱི་རེད་ད། ཁོ་གོ་ཡུལ་ཆགས་པ་ཡིན་ཙང་གོ་ཡུལ་གྱི་མྱོང་བ་ལ་བལྟོས་པ་ཆགས་ཚར་རེད་ཟེར་དེ། དེ་འདྲ་ཡིན་ཙང་འདི་ནི་མཚན་ཉིད་ཀྱི་ཟུར་དང་པོ་མྱོང་བ་ལ་མ་ལྟོས་ཟེར་དེ་མཚུངས་དགོས་པ་མ་རེད། རྒན་ལགས་དེ་དོན་དེ་ཅིག་གསུང་རྒྱུ་ཞུ་རོགས་གནང་། ད་འདི། ད་འདི་རེད་ད། བྱས་ཙང་མྱོང་བ་ལ་མ་ལྟོས་ཟེར་དེ་ག་ལ་བྱས་ཙང་ང་ཚོ་ད་དོགས་པ་ཡོད་ས་དེ་ག་བ་ཡོད་རེད་ཟེར་ན། གོ་ཡུལ་གྱི་མྱོང་བ་དེ་ནང་འདུག་བ། ད་གོ་ཡུལ་གྱི་མྱོང་བ་དེ་ནང་ལ་ཁོ་ག་སོགས་རེད། ཡུལ་མ་རྟོགས་མཁན་གྱི་གོ་ཡུལ་གྱི་རྟོག་པ་དེ་འདྲ་ཡོད་ར། ཡུལ་མ་རྟོགས་པའི་གི་གོ་ཡུལ་གྱི་རྟོག་པ་ཡིན་ན་ཡང་ད་ཡིད་དཔྱོད་ཆགས་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ན། ཡུལ་མ་རྟོགས་པའི་གོ་ཡུལ་གྱི་རྟོག་པ་དེ་ཁོ་གོ་ཡུལ་ཡིན་ཙང་གོ་ཡུལ་གྱི་མྱོང་བ་ལ་ལྟོས་དགོས་དུས་ད་གིན་ཡིད་དཔྱོད་ལ་མྱོང་བ་ལ་མ་ལྟོས་པ་ཟེར་གྱི་ཡོད་རེད། མྱོང་བ་ལ་མ་ལྟོས་ཟེར་དེ་ནང་ལ་མྱོང་བ་གསུམ་ཀ་ཡོད་རེད་བ། མྱོང་བ་གསུམ་ཀ་ལ་མ་ལྟོས་ག་ཅིག་དགོས་དུས་གོ་ཡུལ་གྱི་མྱོང་བ་ལ་ཡང་མ་ལྟོས་ག་ཅིག་དགོས་དུས་ད་ཡིད་དཔྱོད་དེ་ལ་མདོ་འདི་ནས་ཞུས་པ་ཡིན་ན་གོ་ཡུལ་རྩ་ནས་མ་ཡིན་ག་ཅིག་དགོས་རེད། ད་གོ་ཡུལ་ཡིན་ཚར་ཡི་གཞུག་གུ་ནས་ཡུལ་མ་རྟོགས་པ་ཅིག་ནས་ཡིད་དཔྱོད་ཆགས་ཀྱི་ཡོད་མ་རེད། འོ་ད་དེ་རེད་གཙོ་བོ་དེ། དེ་རེད། དེ་འདྲའི་དེ་གཅིག་བྱས། ཨ་ནི་གཉིས་པ་དེ་ག་རེ་དགོས་རེད་ཟེར་ན་རྟགས་ཡང་དག་ལ་མ་ལྟོས་ག་ཅིག་དགོས། རྟགས་ཡང་དག་ལ་མ་ལྟོས་ཟེར་དེ་ཏོག་ཙམ་དྲག་འདུག་ག་རེ་ཟེར་ན། རྟགས་ཡང་དག་ལ་བརྟེན་པའི་རྟོག་པ་ཅིག་ཚར་ཡི་གཞུག་གུ་ནས་རྗེས་དཔག་ཆགས་འགྲོ་གི་རེད་བ། དེ་ཡིད་དཔྱོད་ཆགས་ཀྱི་མ་རེད་བ། ངེས་པར་དུ་ཡུལ་རྟོགས་པའི་རྗེས་དཔག་ཆགས་འགྲོ་གི་ཡོད་དུས་ག་ལ། ཨ་ནི་མྱོང་བ་ལ་མ་ལྟོས་པ་ཅིག་དགོས་ཀྱི་རེད། ཨ་ནི་རྟགས་ཡང་དག་ལ་མ་ལྟོས་ག་ཅིག་དགོས་ཀྱི་རེད་ཟེར་བ་ད་དེ་རེད། ད་དེ་གི་རྟགས་ག་རེ་བསྟན་དགོས་པ་རེད་ཟེར་ན་རྟགས་ཡང་དག་ལ་མ་ལྟོས་ཟེར་བ་དེ་ག་ལ་རྟགས་ལྟར་སྣང་ལ་བརྟེན་པ་ཡོང་ཆོག་གི་རེད། ད་གིན་ཞུས་ཚར་བ། རྟགས་ལྟར་སྣང་ལ་བརྟེན་མཁན་ཡིད་དཔྱོད་མང་པོ་འདུག་བ། ཁ་སང་ད་གིན་དབྱེ་བ་རྣམས་འགྲོ་ཚར་བ་དེ་རེད། ད་དེ་གཉིས་མི་འདྲ་བ་རེད། དེ་མན་ཆད་ད་ཕལ་ཆེར་ཁ་སང་ང་ཚོ་ཡིད་དཔྱོད་ཀྱི་མཚན་ཉིད་གོང་མ་བཞག་དང་འདྲ་བོ་འདྲ་བོ་ཡོད་རེད། ད་དེ་འོག་འདི་ལ་ག་རེ་འདུག་ཟེར་ན་རང་གི་འཇུག་ཡུལ་ལ་མ་འཁྲུལ་བ་ཟེར་འདུག་བ། རང་གི་འཇུག་ཡུལ་ལ་མ་འཁྲུལ་ཟེར་དུས་ག་ལ་ད་ཡིད་དཔྱོད་དེ་ལ་བློ་དོན་མཐུན་དགོས་རེད་བ། ཡིད་དཔྱོད་དེ་ལ་འཇུག་ཡུལ། ཁ་སང་གོང་དུ་ཞུས་སོང་འཇུག་ཡུལ་གཙོ་བོ་བྱས་པའི་ཆོས་ཡོད་དགོས་རེད་བ། འཇུག་ཡུལ་ཡོད་དགོས་རེད་བ། འཇུག་ཡུལ་ཡོད་དགོས་དུས་ཙ་ནས་ཁོ་ག་རེ་ཆགས་དགོས་ཟེར་ན་འཇུག་ཡུལ་ལ་མ་འཁྲུལ་བ་ཅིག་དགོས་རེད། འཇུག་ཡུལ་ལ་འཁྲུལ་སོང་ན་ག་རེ་ཆགས་འགྲོ་གི་རེད། ལོག་ཤེས་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་འཇུག་ཡུལ་ལ་མ་འཁྲུལ་ཟེར་དེ་གི་ལོག་ཤེས་སྐྱེ་དགོས་པ་རེད། རྟགས་ཡང་དག་ལ་མ་ལྟོས་ཟེར་དེ་གི་རྗེས་དཔག་སྐྱེ་གི་ཡོད་རེད། འཇུག་ཡུལ་ལ་མ་འཁྲུལ་ཟེར་དེ་གི་ལོག་ཤེས་སྐྱེ་དགོས་པ་རེད། འཇུག་ཡུལ་ལ་མ་འཁྲུལ་བ་ཅིག་དགོས་ཀྱི་ཡོད་རེད་ཟེར་དུས་ག་ལ། དེ་ནས་ལོག་ཤེས་སྐྱེས་པ་ཙམ་དུ་མ་ཟད་ད་ཡིད་དཔྱོད་དེ་ལ་བློ་དོན་མཐུན་དགོས་ཀྱི་ཡོད་པ། དེ་རེད། དེ་ཨ་ནི་སྔས་མ་ང་ཚོ་ཡིད་དཔྱོད་མཚན་ཉིད་དང་པོ་དེའི་ནང་ལ་འཇུག་ཡུལ་གཙོ་བོ་བྱས་པའི་ཆོས་ཟེར་ཡ་དེ་གཅིག་པ་འདྲ་པོ་ཅིག་རེད། ཁོ་ལབ་སྟངས་ལོགས་ཀ་ཅིག་རེད་མ་གཏོགས་དོན་དག་གཅིག་པ་འདྲ་པོ་ཅིག་རེད། འཇུག་ཡུལ་ལ་མ་འཁྲུལ་བའི། ཨ་ནི་མཐའ་གཅིག་འཛིན་ཟེར་ཡ་དེ་གི་མཐའ་གཅིག་འཛིན་ཟེར་ཡ་དེ་གི་གཙོ་བོ་ག་རེ་བསྟན་དགོས་པ་ཟེར་ན་ག་རེ་སྐྱེ་དགོས་པ་ཟེར་ན་ལོག་ཤེས་སྐྱེ་དགོས་པ་རེད། ཁ་སང་ཞུས་ཚར་ད་དེ། ལོག་ཤེས་ཀྱིས་མཐའ་གཉིས་སུ་རྟོག་པ་རེད་བ། འདི་མཐའ་གཅིག་འཛིན་ཡིན་ཙང་དེ་གི་ལོག་ཤེས་སྐྱེ། དཔྱོད་ལྡན་མ་ཐོབ་ཟེར་དེ་ག་ལ་ཁ་སང་ཞུས་པ་རེད། དཔྱོད་ལྡན་ཐོབ་མ་ཐོབ་ཟེར་ཡ་དེ་ཡུལ་རྟོགས་མ་རྟོགས་ལ་བཞག་དགོས་དུས་ཙང་ནི། དཔྱོད་ལྡན་མ་ཐོབ་ཟེར་ཡ་དེ་གིས་དེ་ནི་ཡུལ་རྟོགས་པ་ཡོངས་རྫོགས་སྐྱེ་གི་རེད། ཡིད་ཆེས་ལ་ཡུལ་མ་རྟོགས་གི་ཞིག་དགོས་ཀྱི་ཡོད་དུས་ག་ལ་ཨ་ནི་ཡུལ་རྟོགས་པ་དེ་སྐྱེ་གི་རེད། དེ་ནི་ཞེན་རིག་ཟེར་ཡ་དེ་ག་རེ་སྐྱེ་གི་རེད་ཟེར་ན་ཨ་ནི་རྟོག་མེད་ཡོངས་རྫོགས་སྐྱེ་གི་རེད། རྟོག་མེད་ཡོངས་རྫོགས་སྐྱེ་གི་རེད། ཁ་སང་ཡིད་ཆེས་ཀྱི་མཚན་ཉིད་ཁ་སང་སྔོན་མ་ཡོད་དུས་ག་ལ་ངས་ཞུས་པ་ཡིན་པ་དེ་ནང་ལ། དཔྱོད་ལྡན་མ་ཐོབ་ཟེར་ཡ་གི་དོན་དག་དེ་ད་འདི་ནང་རྟོགས་མ་རྟོགས་པའི་དོན་དག་ལ་གོ་བ་ལེན་ན་འགྲིག་གོ་རེད། དཔྱོད་ལྡན་མ་ཐོབ་ཟེར་ཡ་དེ། དཔྱད་པ་ཆེན་པོའི་དོན་དག་དེ་ཐོབ་མ་ཐོབ་ཟེར་ཡ་དེ་རྟོགས་མ་རྟོགས་ལ་གོ་བ་ལེན་ན་ཏག་ཏག་ཡོད་རེད་ཟེར། བྱས་ཙང་དེ་འདྲའི་ཟེར་ནས་སྐད་ཆ་བཤད་ཡོང་དུས་སྐབས་ལ་ད། ཡིད་ཆེས་ཀྱི་མཚན་ཉིད་དེ་བྱས་ཙང་ང་ཚོ་ད་གིན་འདིའི་མཚན་ཉིད་དེ་ཏོག་ཙམ་གོ་ཁག་འདུག་ག་རེ་ཟེར་ན། ཉོན་ཡིད་སྐད་ཆ་བཤད་ཡོང་དུས་སྐབས་ལ་ཡང་ང་ཚོ་ཅིག་གཞུང་ལུགས་ཆེན་པོའི་སྐད་ཆ་མང་པོ་བཤད་དགོས་ཀྱི་འདུག་སྒོ་ཞུགས་ཟེར་ཡ་འདྲ་པོ་དེ་ཚོ་སྐད་ཆ་བཤད་དགོས་རེད་ནི། དེ་འདྲའི་སྐད་ཆ་བཤད་ཡོང་དུས་སྐབས་ལ་ཏོག་ཙམ་གོ་ཁག་པོ་འདུག་བ། ད་ང་ཚོ་སྔོན་མ་ག་ཚོད་རེད་ཅིག་ག་ཚོད་རེད། ནང་ཆོས་ཀྱི་སྔོན་འགྲོ་ངོ་སྤྲོད་དེ་ཚོ་སྔོན་མ་འགྲོ་ཚར་བ་ཡིན་ཙང་ཏོག་ཙམ་གོ་བདེ་པོ་ཆགས་ཡོད་རེད་མ་གཏོགས། གཞན་ཏོག་ཙམ་གོ་ཁག་པོ་ཡོད་དུས་ཙང་ནི། བྱས་ཙང་ཡིད་ཆེས་ཀྱི་མཚན་ཉིད་འདི་ཏོག་ཙམ་ཅིག་དང་པོ་ལས་དང་པོ་བའི་གང་ཟག་དེ་ཚོ་ལ་གོ་ཁག་པ་ཡོད་པ་ཡིན་ཙང་ཨ་ནི། སྟབས་བདེ་བའི་ཐོག་ནས་ད་གི་མཚན་ཉིད་དང་པོ་དེ་བཞག་པ་རེད་ཤག་འདི་གཉིས་ཕར་ཚུར་བསྡུར་བ་ཡིན་ན་དང་པོ་དེ་གོ་བདེ་བ་འདུག་བ། ད་དང་པོ་མཚན་ཉིད་ཀྱི་ཟུར་དང་པོའི་ངོ་སྤྲོད་བྱེད་དུས་སྐབས་ལ་འདི་ནང་འདི་ཟེར་འདུག་བ། འདི་ཡི་མྱོང་བ་ལ་ཟེར། སྒོ་ཞུགས་ཀྱི་མྱོང་བ་དང་རང་རིག་གི་མྱོང་བ་དང་། ཨ་ནི་དེ་སྤྱི་དང་མ་འདྲེས་པའི་གསར་མྱོང་གསུམ་ཡོད་པས། དེ་གང་ལ་ཡང་མ་ལྟོས་པར་བྱ་དགོས། འོ་ད་དེ་རེད། མྱོང་བ་ལ་མ་ལྟོས་ཟེར་ཡ་གི་མྱོང་བ་དེ་ལ་གསུམ་ཡོད་རེད། གསུམ་ཀ་གང་ལ་ཡང་དེ་ནི་ཡིད་ཆེས་ཡིན་ན་གསུམ་པོ་གང་ལ་ཡང་མ་ལྟོས་པར་བྱ་དགོས་རེད། དེ་ནས་ད་འདི་ནང་ལ་ག་རེ་ཟེར་དགོས་རེད། མྱོང་བ་རྣམ་པ་གསུམ་པོ་དེ་ལ་བརྟེན་གི་མ་རེད་ཟེར་ཡ་ཅིག་ཡོད་རེད་བ། རྒན་བཀྲ་ཤིས་དོན་གྲུབ། འདི་བརྟེན་མ་བརྟེན་ཟེར་ཡ་དེ་རྒྱུ་འབྲས་སྐད་ཆ་མ་རེད་ད། དཔེར་ན་སྒོ་ཞུགས་ཀྱི་མྱོང་བ་ལ་མ་ལྟོས་ཟེར་དུས་སྐབས་ལ། ག་རེ་ཟེར་དགོས་རེད་ཟེར་ན་ཡིད་ཆེས་ཁོ་རང་སྒོ་ཞུགས་ཆགས་ནས་མྱོང་བ་དེ་མ་ཡིན་གྱི་ཅིག་དགོས་རེད། རང་རིག་གི་མྱོང་བ་ལ་མ་ལྟོས་ཟེར་དུས་སྐབས་ལ་ག་རེ་ཟེར་དགོས་ཟེར་ན། ཡིད་ཆེས་ཁོ་རང་རང་རིག་ཆགས་ནས་ཉམས་སུ་མྱོང་བ་དེ་མ་ཡིན་གྱི་ཅིག་དགོས་རེད། དོན་སྤྱི་དང་མ་འདྲེས་པའི་གསར་མྱོང་ལ་མ་ལྟོས་ཟེར་ཡ་དེ་ཁོ་རང་དོན་སྤྱི་དང་མ་འདྲེས་པའི་ཡུལ་གསལ་བ་སྣང་ངེས་ཀྱི་བློ་ཅིག་ཆགས་ནས་ཨ་ནི། མྱོང་བ་དེ་མ་ཡིན་གྱི་ཅིག་དགོས་རེད། དེ་ཟེར་གྱི་ཡོད་རེད་མ་གཏོགས། ཡང་ཡིད་ཆེས་ཡིན་ན་ག་རེ་ཟེར་དགོས་རེད། ཅིག་རྟོག་མེད་ལ་མ་ལྟོས་པ་ཅིག་དགོས་རེད། མངོན་སུམ་ལ་མ་ལྟོས་པ་ཅིག་དགོས་རེད་པས། ཨ་ནི་ཡིད་ཆེས་ཀྱི་རྒྱུ་བྱས་པའི་མངོན་སུམ་ཡོད་མ་རེད་པས་དེ་སྐད་ཆ་མ་རེད། ཡིད་ཆེས་ཀྱི་རྒྱུ་བྱས་པའི་མིག་ཤེས་ཡོད་མ་རེད་པས། ཡིད་ཆེས་ཀྱི་རྒྱུ་བྱས་པའི་དེ་ནི་མངོན་སུམ་བློ་ཡོད་མ་རེད་པས་ཟེར་དེ་སྐད་ཆ་དེ་བརྟེན་མ་བརྟེན་སྐད་ཆ་དེ་མ་རེད། ད་རེས་སྒོ་ཞུགས་ཀྱི་མྱོང་བ་དང་རང་རིག་གི་མྱོང་བ་དང་དོན་སྤྱི་དང་མ་འདྲེས་པའི་གསར་མྱོང་གསུམ་ཡོད་པའི་དེ་གང་ལ་ཡང་མ་ལྟོས་ཟེར་ཡ་དེ་དོན་དག་དེ་དེ་རེད་མ་གཏོགས་ཡང་ཅིག་རྟོག་མེད་ཅིག་རྒྱུད་ལ་མེད་པ་དང་། རེད་བ། སྒོ་ཞུགས་ཅིག་རྒྱུད་ལ་ཡོང་མི་ཆོག་པ་དང་། ཨ་ནི་རང་རིག་ཅིག་རྒྱུད་ལ་ཡོང་མི་ཆོག་པ་དེ་སྐད་ཆ་མ་རེད། ད་དེ་དཔེ་གསལ་པོ་ཆགས་སོང་། ཨ་ནི་དོན་སྤྱི་དང་མ་འདྲེས་པའི་གསར་མྱོང་གསུམ་ཡོད་པའི་དེ་གང་ལ་ཡང་མ་ལྟོས་པར་བྱ་དགོས། ད་དེ་འདྲ་བྱས་ད། དེ་ལྟར་ན་བློ་ཡིན་ན་བློ་རིག་བདུན་པོ་གང་རུང་ཡིན་པས་མ་ཁྱབ་པ་སེམས་ཏེ། ད་སྤྱིར་བཏང་ང་ཚོ་བློ་རིག་འདི་ཕྱེ་སྟངས་འདི་ཁ་སང་ང་ཚོ་བློ་རིག་འགོ་བཙུགས་དུས་ནས། ཨ་ནི་བློ་རིག་འདི་གི་དབྱེ་བ་ཕྱེ་སྟངས་ག་འདྲ་རེད། བློ་རིག་འདི་མར་ཕྱེ་དགོས་ཡ་ག་རེ་རེད། སྤྱིར་བཏང་གི་བློ་ཡོངས་རྫོགས་བློ་རིག་བདུན་པོ་ནང་ལ་འདུས་གི་མ་རེད། དེ་ཡིན་ན་ཡང་བློ་རིག་བདུན་ཟེར་ཕྱེ་དགོས་ཡ་ག་རེ། དེ་ཕྱེ་སྟངས་དེ་ལ་མི་འདྲ་བ་གཉིས་འདུག་དེ་ང་ཚོ་བློ་རིག་དང་པོ་འགོ་བཙུགས་དུས་ངས་ཞུས་ཚར་ད། ཡིན་ན་ཡང་བློ་ཡོངས་རྫོགས་བློ་རིག་བདུན་པོ་གང་རུང་འདུས་གི་རེད་པས་ཟེར་ན་འདུས་གི་མ་རེད། དེ་ཟེར་དགོས་རེད། སྐད་ཆ་ཟིན་རེད། ལོ་ག་ལ་དེ་ན་ལ་ཡ་དེ་རྩོམ་པ་པོ་ག་རེ་དེ། ཡི་གེ་སྒྱུར་མཁན་གྱི་ཚིག་ཐོས་པ་གུ་རོ་སྐྱེ་བས་ཟེར་འདུག་པ། ཐོས་པ་ག་རེ་རྒྱག་འདུག་ད་དེ་ན། རྩོམ་པ་པོའི་བསམ་ཚུལ་བྱས་ན་ཟེར་ཉེར་བྱས་དེ་ནི། འདི་གང་དེ་ལས་དེ་འཕྲོད་མཁན་ལ་དེ་ཅན། རྩོམ་པ་པོའི་བསམ་ཚུལ་བྱས་ན། མྱོང་བ་གསུམ་པོ་དེ། ཨ་ནི། བློ་ཡིན་ན་བློ་མྱོང་བ་གསུམ་པོ་དེ། སེམས་ཡིན་ན་ད་ཤེས་པ་ཡིན་ན་ཟེར་ལབ་པའི་སྐད་ཆ་མི་འདུག་ཨ་ནི་ཤེས་པ་བདུན་པོ་གང་རུང་མ་རེད་ཟེར་ཅིག་སྐད་ཆ་དེ་འགུག་ཐབས་དེ་ན། གང་ཡིན་ཟེར་ན། མ་རེད་མ་རེད། ད་དེ་སྐད་ཆ་གོ་གི་མ་རེད། དེ་སྐད་ཆ་གོ་མ་རེད། ད་གུག་རྟགས་ཡོད་ན་འགྲིག་གི་རེད། གུག་རྟགས་ནི་ཡོད་ཡ་དེ། ཨ་ནི་ག་རེ་ཟེར་དགོས་རེད། འདི་བློ་རིག་མཛད་པ་པོའི་གི་གསུང་མ་རེད། ཁོ་རང་གིས་ག་རེ་གུག་རྟགས་ནང་རྒྱག་ཡོད་ན་ཡང་། དེ་མ་རེད། དེ་ང་ཚོ་བོད་ཡིག་ནང་ལ་དེ་འདྲ་ཡོད་མ་རེད་ཟེར་ལབ་ན་འགྲིག་གི་རེད། ད་སྤྱིར་བཏང་གི་ བློ་ཡོངས་རྫོགས་བློ་རིག་བདུན་པོ་གང་རུང་ནང་འདུས་ཀྱི་མ་རེད། ད་མཚན་ཉིད་འཇོག་སྟངས། ཡིད་བྱེད་ཀྱི་མཚན་ཉིད་འཇོག་སྟངས་དང་པོའི་དབང་དུ་བྱས་ན་ཡང་འདུས་ཀྱི་མ་རེད། ཡིད་བྱེད་ཀྱི་མཚན་ཉིད་འཇོག་སྟངས་གཉིས་པའི་དབང་དུ་བྱས་ན་ཡང་འདུས་ཀྱི་མ་རེད། རྒན་བཀྲ་ཤིས་དོན་གྲུབ། ཡིན་ན་ཡང་བློ་རིག་བདུན་པོ་བཞག་དགོས་ཡག་གི་གནད་འགག་དེ་ཁ་སང་ང་ཚོ་ད་བློ་རིག་དང་པོ་འགོ་བཙུགས་དུས་ནས་བློ་རིག་འདི་ཟེར་ནས་ག་རེ་བྱས་ནས་དབྱེ་བ་ཕྱེ་དགོས་རེད། དེ་ཕྱེ་སྟངས་ཀྱི་རིམ་པ་དེ་ཞིབ་ཚགས་པོ་བྱས་ནས་ཁ་སང་མི་འདྲ་བ་གཉིས་ཡོད་པ་དེ་ཞུས་ཡིན་པ་སྔོན་ལ། དེ་གི་དེང་རྒྱུ་ཐུགས་ལ་བཞག་རོགས་གྱིས། ད་བློ་ཡོངས་རྫོགས་བློ་རིག་འདི་ན་འདུས་མ་འདུས་ཟེར་སྐད་ཆ་དེ་སྐོར་དེ་ཏོག་ཙམ་ཅིག་ད་དུང་ཞིབ་ཚགས་པོ་བཤད་དགོས་རེད་བ། དེ་འདྲ་ཡིན་ཙང་དེ་རིང་ང་ཚོ་དེ་སྲིད་བཅུག་ས་མ་རེད་བ། དེ་སྲིད་རྫོགས་འགྲོ་གི་འདུག་དེ་ནི་ང་ཚོ་དེ་རིང་དེ་སྲིད་དེ་རིང་དེ་འདྲའི་ཅིག་ལ་ཚོགས་བཞག་གི་ཡིན་ད། དེ་རིང་ང་ཚོ་སློབ་ཚན་རྗེས་མའི་ནང་ལ་ག་རེ་ཟེར་དགོས་རེད། ཨ་ནི། དེ་ནི་ཡིད་བྱེད་ཀྱི་སྐད་ཆ་ལྷག་མ་དེ་གི་དེ་ཡག་པོ་བྱས་ནས་ཨ་ནི་རྫོགས་ཐུབ་པ་ཆགས་ཀྱི་རེད། དེ་ཞུ་ཡ་ཡིན། དེ་ནི་ང་ཚོ་དེ་རིང་དེ་འདྲའི་ཅིག་ལ་ཚོགས་བཞག་གི་ཡིན། ཨ་ནི་རྒན་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ། ཨ་ནི་སློབ་མ་ཚང་མ་སླར་ཡང་ག་རེ་ཟེར་དགོས་རེད་ཞུ་ཡ་ལ། དེ་ནས་ད་རེས་ཀྱི་སློབ་ཚན་ནང་ལ་གོ་མ་ཐུབ་པ་འདྲ་པོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཡོན་ཆོག་གཟབ་གཟབ་བྱས་ནས་དཔེ་ཁྲིད་ཉན་ཡ་དང་ཨ་ནི་བགྲོ་གླེང་བྱེད་ཡ་དེ་འདྲ་གནང་རོགས་གྱིས་ཟེར་ཞུ་ཡ་ཡིན།